རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་རྣམ་རྒྱལ་ཤཱསྟྲི་ཡིན། ད་ལྟ་VOA་ཨ་རི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་གཏོང་བའི་ཀུན་གླེང་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་ལན་གྱི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་དང་སྐུ་ཚབ་རྣམ་གཉིས་དགོངས་ཞུ་གནང་བའི་སྐོར་ལ་བཀའ་ཤག་གི་གསལ་བསྒྲགས་གནད་དོན་སྐོར་བཀའ་འདྲི་ཞུ་རྒྱུ་ཡིན། ད་རིང་ཀུན་གླེང་ལས་རིམ་ནང་དུ་ལྡི་ལི་གསར་པ་ནས་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་གསར་འགྱུར་ཕྱོགས་བསྒྲིགས་ཞུས་པའི་ལེ་ཚན་དེ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྣམ་གཉིས་ཀྱིས་ལས་གནས་ནས་དགོངས་ཞུ་གནང་བའི་གནས་ཚུལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཕྲུག་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་གྱི་མཛད་འཕྲིན་ཁག་མཇུག་སྒྲིལ་ཟིན་པའི་གནས་ཚུལ་དང་། བཞུགས་སྒར་དུ་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་གྱི་སྨོན་ལམ་ཚོགས་ཡོད་པ་དང་། དེ་བཞིན་རྒྱ་ནག་གི་ནང་ལ་དམངས་གཙོ་དོན་གཉེར་བའི་ལས་འགུལ་གྱི་ཐོག་ལ་གཞུང་གིས་དྲག་གནོན་བྱས་ཏེ་ལོ་ངོ་23་འཁོར་བའི་དུས་དྲན་གྱི་ཉིན་མོ་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། དེ་རིང་ཐོག་མར་བོད་དོན་དང་འབྲེལ་ཡོད་གནས་ཚུལ་ཞིག་ལ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་དང་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་རྣམ་གཉིས་ཀྱིས་ལས་ཁུར་ནས་དགོངས་ཞུ་གནང་དོན་ལྟར། བཀའ་ཤག་གིས་ཕྱི་ཟླ་6་པའི་ཚེས་1་གི་ཉིན་མོ་དེ་ལ་ཁོང་གཉིས་ཀྱི་དགོངས་ཞུར་ངོས་བཞེས་གནང་བའི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར། ཉེ་ཆར་ཕྱི་ཟླ་5་པའི་ཚེས་30་དང་31་གི་ཉི་མ་གཉིས་ཀྱི་རིང་ལ་བཞུགས་སྒར་རྡ་རམ་ས་ལའི་ནང་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་གི་སར། དམིགས་བསལ་སྐུ་ཚབ་རྣམ་གཉིས་ཀྱིས་བོད་རྒྱ་ཞི་མོལ་འདིའི་ནང་ལ་རྒྱ་ནག་གཞུང་གི་ཕྱོགས་ནས་བཟང་ཕྱོགས་ཀྱི་བརྡ་ལན་གཏན་ནས་མ་བྱུང་བར་བློ་ཕམ་དང་བཅས། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ལ་ལས་གནས་ནས་དགོངས་ཞུ་ཡོང་བའི་ཞུ་ཡིག་ཕུལ་གནང་ཡོད་པ་རེད། བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་དམིགས་བསལ་སྐུ་ཚབ་རྣམ་གཉིས་ཀྱི་དགོངས་ཞུ་དེ་ལ་ངོས་བཞེས་གནང་བ་དང་འབྲེལ། ཁོང་རྣམ་གཉིས་ཀྱིས་འདས་པའི་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་གྱི་རིང་ལ་བོད་རྒྱ་འབྲེལ་མོལ་གྱི་བརྒྱུད་རིམ་འདིའི་ནང་ལ་ལྷག་བསམ་རྣམ་དག་གི་ཐོག་ནས་མཛད་ཁུར་ཆེ་བཞེས་དང་རིན་ཐང་བྲལ་བའི་ལེགས་སྐྱེས་ཆེན་པོ་འབུལ་གནང་མཛད་པ་དེ་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། དེ་བཞིན་བཀའ་ཤག་གིས་ཁོང་རྣམ་གཉིས་མུ་མཐུད་ནས་སློབ་སྟོན་ཞུ་རྒྱུ་ཡིན་པ་མ་ཟད། ཁོང་གཉིས་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ནང་ལ་ཚོགས་མི་རྒན་པའི་ངོ་བོར་མུ་མཐུད་ཞུགས་རྒྱུ་རེད་སོགས་གསུངས་ཡོད་པ་རེད། གནས་ཚུལ་འདིའི་སྐོར་ལ་ད་ལྟ་ཀུན་གླེང་ལས་རིམ་དངོས་གཞིའི་ནང་ལ་རྒྱས་པ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ནང་ལ་སློབ་གྲྭ་ཁག་གི་བོད་ཕྲུག་ན་གཞོན་ཚོ་གཙོ་བོར་བྱས་པའི་ནང་ཆོས་དོན་གཉེར་ཅན་ཕྱི་ནང་གི་ཆོས་ཞུ་བ་སྟོང་ཕྲག་མང་པོ་ཞིག་ལ་ཉི་མ་གསུམ་གྱི་རིང་ལ་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་རྒྱ་ཆེ་ཞིག་བསྐྱངས་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། དེ་ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཕྱི་ཟླ་6་པའི་ཚེས་1་གི་ཉིན་མོ་བོད་ཕྲུག་སློབ་མ་ཚོ་དང་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མི་སྣ་ཁག་དང་ནང་ཆོས་ངོ་སྤྲོད་ཚོགས་ཆུང་གི་འགོ་འཛིན་པ་དང་མང་ཚོགས་བཅས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་ས་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་དུ་གདན་བསུ་གཟབ་རྒྱས་ཞུས་གནང་ཡོད་པ་དང་། དེ་རྗེས་རྒྱ་གར་རྒྱལ་ཡོངས་ནས་མཐོ་རིམ་སློབ་གྲྭ་82་དང་སློབ་གྲྭ་དྲུག་ལྷག་ཙམ་ནས་སློབ་ཕྲུག་དང་བཅས་གཙོ་བོར་གྱུར་པའི་ཆོས་ཞུ་བ་སྟོང་ཕྲག་གསུམ་ལྷག་ཙམ་ཞིག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོ་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་ཐེངས་དྲུག་པ་འདིའི་ཐོག་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་སྐྱེས་བུ་སྲོག་ཐིག་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་ནང་ཆོས་ཀྱི་ངོ་སྤྲོད་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་བཀའ་སློབ་སྩལ་དོན་སྙིང་པོར། བོད་ཕྲུག་མི་རབས་གསར་པ་ཚོས་འཛམ་གླིང་གི་ནང་ལ་མི་རིགས་གང་ཡིན་རུང་ཤེས་ཡོན་ནི་རྒྱལ་ཁབ་དང་མིའི་ཡར་རྒྱས་ཀྱི་རྒྱུ་རྐྱེན་ལྡེ་མིག་ལྟ་བུ་ཞིག་ཡིན་པ་གལ་ཆེར་ངོས་འཛིན་གྱིས་ཤེས་རྟོགས་བྱེད་ཐུབ་པ་དགོས་ཅེས་གསུངས་པ་དང་། འཛམ་གླིང་གི་ནང་ལ་ཆོས་ལུགས་སྤྱི་དང་ལྷག་པར་དུ་ནང་ཆོས་དར་ཚུལ་བྱུང་རིམ་གྱི་ངོ་སྤྲོད་ཟབ་རྒྱས་གནང་བ་དང་། དེ་ནས་བོད་ཀྱི་ནང་ཆོས་འདི་ནི་དེང་སྐབས་འཛམ་གླིང་གི་ནང་ལ་ཚན་རིག་པ་དང་ཤེས་ཡོན་ཅན་ཚོས་ནང་ཆོས་ཀྱི་ནང་སེམས་ཀྱི་རྣམ་གཞག་དང་ལྟ་གྲུབ་ཀྱི་ཐོག་ལ་དོ་སྣང་དང་ཞིབ་འཇུག་བྱེད་ཡུལ་གལ་ཆེན་ཞིག་ཏུ་གྱུར་ཡོད་ཅེས་གསུངས་ཡོད་པ་རེད། བོད་ཀྱི་ནང་ཆོས་ཀྱི་ལྟ་གྲུབ་ཟེར་དུས་ལྟ་གྲུབ་འདི་ཕལ་ཆེར་དངོས་གནས་རང་ཅིག་འཛམ་བུ་གླིང་འདི་སྒང་གི་གཅེས་ནོར་རེད་ཟེར་ལབ་ཐུབ་ཡག་ཅིག་རེད་ཟེར་བཤད་བསྡད་ཀྱི་ཡོད། དེ་ནས་ཕྱི་ཟླ་6་པའི་ཚེས་2་ཆོས་འབྲེལ་གྱི་ཉིན་གཉིས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་སྩལ་གནང་མཛད་དེ། ནང་ཆོས་ཀྱི་ལྟ་གྲུབ་སྙིང་པོ་གཞན་ལ་འཚེ་བ་མི་བྱེད་པ་དང་ཀུན་ལ་ཕན་བདེ་སྒྲུབ་ཐབས་ཀྱི་བློ་སྐྱེད་ཐབས་བྱེད་དགོས་སོགས་ཀྱི་སྐོར་གསུངས་ཡོད་པ་རེད། ནམ་རྒྱུན་ང་ཚོ་དོགས་པ་སྐྱེ་ས། ཅིག་ཕ་གིའི་ཞེད་སྣང་སྐྱེ་ས་དེ་དེ་གཞན་དག་ལ་བརྟེན་ནས་ཡོང་གི་ཡོད་རེད་བ། ཡ། དོགས་པ་གང་ལ་བརྟེན་ནས་ཡོང་ཡ། འཇིགས་སྣང་གང་ལ་བརྟེན་ནས་ཡོང་ཡ་དེ་ལ་ཕན་པའི་བསམ་པ་ཅིག་དང་བརྩེ་བའི་བསམ་པ་ཅིག་དང་སྙིང་ཉེ་བའི་བསམ་པ་ཞིག་ཡོད་པ་ཡིན་ན། འཇིགས་སྣང་སྐྱེ་ས་དང་དོགས་པ་ཟ་སའི་གཞི་ཁོ་རང་མེད་པ་ཆགས་འགྲོ་བ་རེད། ཡང་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་ཉིན་གསུམ་པར། ཐོག་མར་རྡ་ས་བོད་ཕྲུག་ཁག་ཅིག་གིས་མཚན་ཉིད་རྟགས་གསལ་སྤྱན་འབུལ་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་ཚོར་ཆེན་པོས་བསྔགས་བརྗོད་གནང་བ་དང་། ཆོས་འབྲེལ་གྱི་མཇུག་ཏུ་ཆོས་ཞུ་བ་ཡོངས་ལ་རྒྱལ་བ་ཐམས་ཅད་ཀྱི་མཁྱེན་པའི་རང་གཟུགས་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ཉི་ཟླ་རྣམ་དག་རབ་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་ཀར་ལེགས། གང་དག་སྲིད་པའི་བཙོན་རར་མ་རིག་མུན་དུ་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གྱི་འོག་ལ་བོད་ཀྱི་དཔེ་མཛོད་ཁང་དང་ཨ་མི་རི་ཀའི་ཨེ་མོ་རི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོ་མཉམ་འབྲེལ་གྱི་ལས་གཞིའི་འོག་ལ་བོད་ཀྱི་དགོན་སྡེ་ཁག་གི་ནང་ལ་ཚན་རིག་སློབ་གཉེར་དབུ་འཛུགས་གནང་བའི་མཇུག་འབྲས་སུ། ད་རེས་དགེ་འདུན་པ་26་དང་བཙུན་མ་གཉིས་ལ་ཚན་རིག་བསླབ་པ་མཐར་སོན་པའི་ཕྱག་འཁྱེར་བསྩལ་གནང་མཛད་ཡོད་པ་རེད། ༸གོང་ས་མཆོག་གིས་ནང་པའི་ཆོས་སློབ་གཉེར་བ་ཚོས་དེང་དུས་ཚན་རིག་སློབ་སྦྱོང་བྱས་ཏེ་བསླབ་པ་མཐར་སོན་པའི་ལག་འཁྱེར་ཐོབ་པ་འདི་ནི་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཐེངས་དང་པོ་ཡིན་པ་འདི་བརྒྱུད་ནས། འབྱུང་འགྱུར་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ཐོག་ནས་སྐྱེ་འགྲོའི་སྡུག་བསྔལ་སེལ་ཐབས་དང་། མཐར་ཐུག་ཕན་བདེ་བསྒྲུབ་རྒྱུར་ཐུན་མོང་གི་ལེགས་སྐྱེས་ཤིག་འབུལ་ཐུབ་ངེས་ཡིན་པ་སོགས་ཀྱི་བཀའ་སློབ་ཟབ་མོ་སྩལ་གནང་མཛད་དེ། ནང་ཆོས་ངོ་སྤྲོད་ཀྱི་མཛད་འཕྲིན་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། བོད་ཀྱི་ནང་ལ་ཉེ་ཆར་རྒྱལ་ས་ལྷ་སའི་ནང་ལ་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་གི་རྗེས་སུ་བོད་མི་མང་པོ་ཞིག་འཛིན་བཟུང་དང་དམ་དྲག་མུ་མཐུད་བྱེད་བཞིན་པའི་གནས་ཚུལ་ཁག་ཐེ་བའི་བོད་ཀྱི་ནང་ལ་དེང་སྐབས་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པ་འདིའི་ཐོག་ལ་བློ་འཚབ་དང་འབྲེལ། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་མང་ཚོགས་ཀྱིས་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་མཆོད་འབུལ་དང་མར་མེ་ཁྲོམ་སྐོར་བྱས་ཡོད་པའི་གནས་ཚུལ་ཞིག་བསོད་ནམས་གཡང་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་6་པའི་ཚེས་1་ཉིན་རྒྱ་གར་རྡ་རམ་ས་ལར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བོད་དུ་རང་ལུས་མེར་སྲེག་བཏང་མཁན་རྣམས་ལ་སྨོན་ལམ་ཚོགས་འདུག་རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་བྱེད་མཁན་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་གནང་རྒྱུའི་ཆོས་རིག་ལྷན་ཁང་གིས་གོ་སྒྲིག་བྱས་པའི་སྨོན་ལམ་ཐོག་བཙན་བྱོལ་སྒྲིག་འཛུགས་ཀྱི་བཀའ་ཤག་དང་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དབུ་བཞུགས་གནང་ཡོད་པ་རེད། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྨོན་ལམ་གྲུབ་རྗེས་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་རོའི་ཊར་གསར་འགོད་པར་བཀའ་མོལ་གནང་སྐབས། བོད་མིའི་སྒྲིག་འཛུགས་ཀྱིས་བོད་རིགས་སྤུན་ཟླ་ཚོ་ལ་རང་ལུས་མེར་སྲེག་མི་གཏོང་རྒྱུའི་སྐུལ་མ་ཞུ་བཞིན་ཡོད་ཅེས་གསུངས་པ་དང་། The Tibetan administration have gathered to pray for them. བོད་མིའི་སྒྲིག་འཛུགས་ཀྱིས་རང་ལུས་མེར་སྲེག་བཏང་མཁན་རྣམས་དང་ཁོང་ཚོའི་ནང་མི་དང་སྤུན་མཆེད། བོད་དུ་བཙན་འཛུལ་དང་གདུག་རྩུབ་འོག་ཡོད་པའི་བོད་མི་ཚང་མའི་ཆེད་སྨོན་ལམ་གསུང་རྒྱུར་འདུ་འཛོམས་འདི་བྱས་པ་ཡིན། ང་ཚོ་ནང་པ་ཡིན་པའི་ཆ་ནས་ཁོང་རྣམ་པའི་ཆེད་སྨོན་ལམ་རྒྱག་གི་ཡོད། བོད་མི་གཅིག་པ་ཡིན་པའི་ཆ་ནས་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། དེ་བཞིན་འགྲོ་བ་མི་ཞིག་ཡིན་པའི་ཆ་ནས་མི་ཞིག་འདས་གྲོངས་ཕྱིན་པ་མཐོང་འདོད་བྱེད་ཀྱི་མེད་ཙང་འདུ་འཛོམས་འདི་བྱས་པ་རེད་ཅེས་གསུངས་ཡོད། So that's why we are here. རང་ལུས་མེར་སྲེག་གི་གནས་ཚུལ་ཡང་ཡང་ཐོན་བཞིན་ཡོད་པ་དང་། བཙན་བྱོལ་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་བོད་པའི་ཚོགས་པ་སོགས་ཀྱིས་དེའི་ཐད་ཐུགས་འཚབ་གནང་གི་ཡོད་པས། རྒྱལ་སྤྱིའི་ཚོགས་པ་ཁག་གིས་བོད་དུ་རང་དབང་ལྡན་པའི་རྟོག་ཞིབ་ཚོགས་པ་གཏོང་རྒྱུའི་སྐོར་རེ་སྐུལ་ཞུ་བཞིན་ཡོད་པ་རེད། ཡང་བོད་མི་དེ་དག་ལ་བཙན་བྱོལ་སློབ་ཕྲུག་རྣམས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པས། ས་ག་ཟླ་བའི་ཚེས་15་ཉིན་མཚན་དུ་སྨོན་ལམ་ཚོགས་པ་དང་ཆུ་ཚོད་12་རེ་ཟས་བཅད་ནས་བཞུགས་ཡོད་པ་རེད། སློབ་ཕྲུག་དེ་དག་ནི་རྡ་རམ་ས་ལའི་ཉེ་འཁྲིས་སྦིར་གྱི་སུ་ཇཱ་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཡིན་པ་དང་། བདུན་ཕྲག་སྔོན་མ་ཁོང་རྣམས་ཀྱིས་མགོའི་སྐྲ་བཞར་ནས་གདུང་སེམས་མཉམ་སྐྱེད་གནང་ཡོད་པ་རེད། འདི་ལོའི་ཕྱི་ཟླ་དང་པོའི་ནང་རྔ་པ་དང་བྲག་མགོ། གསེར་རྟ་རུ་གདུང་སེམས་མཉམ་སྐྱེད་ཀྱི་སྦྱར་ཡིག་བསྒགས་ཡོད་པ་དང་། ས་ཁུལ་དེ་གསུམ་དུ་ཞི་བའི་ངོ་རྒོལ་ཡང་བྱུང་ཡོད་པས། གཞུང་གིས་གང་བྱུང་མེ་མདའ་བརྒྱབ་སྟེ་བོད་མི་བསད་པའི་གནས་ཚུལ་ཐོན་ཡོད་པ་དང་། ཟླ་བ་2་པའི་ཚེས་9་ཉིན་བྲག་མགོ་རུ་འཛིན་བཟུང་བྱས་པའི་དགེ་འདུན་པ་ཚེ་རིང་རྒྱལ་མཚན་ཉེས་རྡུང་ཤུགས་ཆེ་ཕོག་སྟེ་ཉིན་དེ་གར་འདས་གྲོངས་ཕྱིན་པའི་གནས་ཚུལ་ཉེ་ཆར་མ་གཏོགས་རྒྱ་ནག་གཞུང་གིས་ངོས་ལེན་བྱས་མེད་པ་རེད། ད་རེས་གཟའ་འཁོར་འདིའི་ཕྱི་ཟླ་6་པའི་ཚེས་4་ཉིན་མོ་འདི་ནི་རྒྱ་ནག་གི་ནང་ལ་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་དེ་བྱུང་སྟེ་ལོ་ངོ་23་འཁོར་བའི་དུས་དྲན་གྱི་ཉིན་མོ་དེ་ཡིན་པ་རེད། དེའི་ཉིན་མོ་ཐའེ་ཝན་དང་རྒྱ་ནག་གི་ནང་ལ་མི་མང་སྟོང་ཕྲག་མང་པོས་6་4་འི་དོན་རྐྱེན་འདིའི་ཐད་ལ་རྒྱ་ནག་གཞུང་གིས་འགན་འཁྲི་ངོས་ལེན་དང་གསལ་བཤད་དག་འབུད་བྱེད་དགོས་པའི་དགོས་འདུན་བཏོན་ཏེ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་རྒྱལ་ས་པེ་ཅིང་གི་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་རྒྱུན་ལྡན་རྒྱལ་དར་སྒྲེང་འཛུགས་ཀྱི་བྱེད་སྒོའི་སྐབས་ལ་ཡུལ་སྐོར་སྤྲོ་འཆམ་པ་རྣམས་རྒྱུན་ལྡན་ལྟར་ལྟད་མོ་ལྟ་བར་འཛོམས་ཡོད་པ་དང་། མི་མང་པོ་ཞིག་ནི་དེའི་ཉིན་མོ་དེར་ས་ཆ་འདིའི་ཐོག་ལ་དམངས་གཙོ་དོན་གཉེར་བའི་སློབ་ཕྲུག་བརྒྱ་ཕྲག་འགའ་ཞིག་དམར་གསོད་དེའི་ལོ་ངོ་23་འཁོར་བའི་དུས་དྲན་གྱི་ཉིན་མོ་དེ་ཡིན་པའི་ཚོར་སྣང་མེད་པ་ལྟ་བུའི་སྣང་ཚུལ་ཡོད་པ་རེད། འོན་ཀྱང་1989་ལོའི་ཕྱི་ཟླ་6་པའི་ཚེས་4་ཉིན་མོ། རྒྱ་ནག་གི་རྒྱལ་ས་པེ་ཅིང་གི་དབུས་ཕྱོགས་གནམ་བདེ་སྒོ་མོ་ཐང་ཆེན་འདིའི་ཐོག་ལ་རྒྱ་ནག་གཞུང་གིས་མཚན་གྱི་དུས་སུ་དྲག་ཆས་གོ་མཚོན་ལྡན་པའི་དམག་དཔུང་བཏང་སྟེ། དམངས་གཙོ་དོན་གཉེར་ལས་འགུལ་གྱི་ནང་ཞུགས་པའི་སློབ་ཕྲུག་སྟོང་ཕྲག་མང་པོ་འདི་དག་གི་ཐོག་ལ་བཙན་ཤུགས་ཆེན་པོས་དྲག་གནོན་བྱས་པའི་འོག་ལ་སློབ་ཕྲུག་བརྒྱ་ཕྲག་མང་པོ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། འོན་ཀྱང་རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀས། རྒྱ་ནག་གཞུང་གིས་1989་ལོའི་གནམ་བདེ་སྒོ་མོ་ཐང་ཆེན་གྱི་རྔམ་སྟོན་ཁྲོམ་སྐོར་འདིའི་ནང་ལ་ཞུགས་མཁན་དེང་སྐབས་དོ་དམ་འོག་ཡོད་མུས་བཙོན་པ་ཚང་མ་གློད་གྲོལ་གཏོང་དགོས་པ་དང་། རང་དབང་དང་སྤྱི་འབངས་མི་སེར་གྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུར་རྒྱ་ནག་གཞུང་གིས་འགན་འཁུར་ཆེ་ཙམ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གི་ནང་ལ་དམངས་གཙོའི་ལས་འགུལ་གྱི་ཐོག་ལ་དྲག་གནོན་ཚབས་ཆེ་འདི་བྱུང་སྟེ་ལོ་ངོ་23་སོང་བའི་རྗེས་སུ་འདི་ལོ་ཧོང་ཀོང་གི་ནང་ལ་རྒྱལ་གཅེས་དམངས་གཙོའི་ལས་འགུལ་རྒྱབ་སྐྱོར་མཐུན་ཚོགས་ཀྱིས་རྒྱ་ནག་གི་ནང་ལ་དམངས་གཙོ་དོན་གཉེར་བའི་ལས་འགུལ་འདིའི་མཚོན་རྟགས་དེ་བསྐྱར་གསོ་བྱས་ཏེ་གནམ་བདེ་སྒོ་མོ་ཐང་ཆེན་གྱི་མི་གསོད་ཁྲག་སྦྱོར་དེའི་དྲན་རྟེན་གྱི་འགྲེམས་སྟོན་ཁང་ཞིག་སྒོ་འབྱེད་བྱས་ཡོད་པ་རེད། དེ་བཞིན་6་4འི་དུས་དྲན་གྱི་ཉིན་མོ་དེ་ལ་ཧོང་ཀོང་གི་ནང་མི་མང་ཁྲི་ཚོ་1་ལྷག་ཙམ་ཞིག་གིས་ལག་ཏུ་མར་མེ་འཁྱེར་ཏེ་ཕྱི་དྲོའི་དུས་སུ་མི་མང་གླིང་ག་ཆེན་པོ་ཞིག་གི་ནང་ལ་མར་མེ་ཁྲོམ་སྐོར་བྱས་ཏེ་དེ་སྔ་ལས་གཞི་རྒྱ་ཆེ་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་དང་སྐུ་ཚབ་སྐལ་བཟང་རྒྱལ་མཚན་རྣམ་པ་གཉིས་ལས་ཁུངས་ནས་དགོངས་ཞུ་ཞུས་པའི་སྐོར་གནས་ཚུལ་ཐོན་ཡོད་པ་རེད། གནད་དོན་དེའི་སྐོར་ལ་ཡང་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་ལ་ཡང་ང་ཚོ་བཅར་འདྲི་ཁག་ཅིག་ཞུ་ཡས་ཡིན། བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་ལྡི་ལི་གསར་པ་ནས་ཐད་ཀར་ང་ཚོ་ལས་རིམ་ནང་ལ་མཉམ་ཞུགས་གནང་གི་ཡོད་རེད། རིན་པོ་ཆེ་སྐུ་ཁམས་བཟང་། རྒྱ་རི་རིན་པོ་ཆེ། ད་ད་ལྟ་གོང་ནང་གསར་འགྱུར་ལེ་ཚན་ནང་ལ་ཡང་ཅིག་གསལ་བསྒྲགས་ཞུས་པ་ནས་བྱས་ནས་བཀའ་ཤག་གིས་ཁ་སང་རེས་གཟའ་ཉི་མའི་ཉིན་མོ་དེ་གསལ་བསྒྲགས་སྤེལ་བ་གཞིར་བཟུང་བྱས་པ་ཡིན་ན། རིན་པོ་ཆེ་དང་ཨ་ནི་སྐུ་ཚབ་སྐལ་བཟང་རྒྱལ་མཚན་རྣམ་པ་གཉིས་འདུག་བྱས་དགོངས་ཞུ་གནང་བ་དེའི་ཐོག་ལ་ཡང་བཀའ་ཤག་གིས་བློ་ཕམ་དང་སྦྲགས་ཨ་ནི་དགོངས་ཞུ་ངོས་ལེན་གནང་བ་ཡིན་གསུངས་ཤག་དང་པོ་དེ་རིན་པོ་ཆེ། ད་སྐུ་ཚབ་རྣམ་པ་གཉིས་ད་རེས་འདུག་བྱས་ལས་ཁུངས་ནས་དགོངས་ཞུ་གནང་དགོས་ཡས་ཀྱི་ད་ཅིག་རྒྱུ་མཚན་གཙོ་བོ་རུ་ཅིག་ག་རེ་ཆགས་བསྡད་ཡོད་ན་རིན་པོ་ཆེ། རྣམ་རྒྱལ་ལགས། ད་རེས་ང་ཆེད་མངགས་ཀྱིས་བཅར་ཏེ། ད་ལྟ་རྣམ་རྒྱལ་ལགས་གསུངས་པ་གཞིར་བཟུང་བྱས་བྱས་ཉེ་ཆར་བཀའ་ཤག་གིས་གསལ་བསྒྲགས་གནང་པ་དེ་ལ་ཡང་གནས་ཚུལ་ཁ་ཤས་ཐོག་ལ་ཅིག་གསལ་བཤད་ཞུ་དགོས་པ་དང་གནས་ཚུལ་ཁ་ཤས་གསལ་པོ་རུ་དེ་འདྲ་ཆགས་དགོས་པ་ཡོད་པ་ཡིན་ན་གནད་འགག་བརྩིས་ནས་བཅར་བ་ཡིན། གཞི་རྩའི་བཀའ་ཤག་གི་གཞུང་འབྲེལ་གསལ་བསྒྲགས་ནང་ལོགས་ལ་གནས་ཚུལ་ཚང་མ་ཞིབ་ཞིབ་ཕྲ་བ་གསལ་པོ་ཅིག་འཁོད་གནང་ཤག་ཡིན་ན་ཡང་གཙོ་བོ་དེ་དེ་རེད། རྣམ་རྒྱལ་ལགས། ཨ་ནི་མ་གཞི་ངའི་གནས་སྟངས་འདི་ད་ཐ་དད་ཅིག་རེད། སྔོན་མ་རང་ནས་འདུག་སེ་དགོངས་པ་ཞུས་བྱས་བསྡད་བསྡད་ཡོད་རེད། ཡིན་ན་ཡང་ང་གཉིས་གཉིས་ཀ་ཆབས་ཅིག་འདུག་སེ་ཞུ་དགོས་པ་རྒྱུ་མཚན་དེ། ཨ་ནི་ད་བར་སྐབས་ཅིག་ནས་ད་བོད་ནང་གནས་ཚུལ་དཔེར་ན་ཆ་བཞག་ད། ད་ཧ་ལས་པའི་ཛ་དྲག་པོ། རྒྱ་ནག་གཞུང་གིས་ཨ་ནི་དངོས་ཡོད་གནས་ཚུལ་བལྟས་ནས་ཅིག་བསམ་བཏང་ཡ་ཕར་བཞག་ཅིག་ད་དུང་ཆེད་མངགས་ཀྱིས་དཔེ་དེ་ར་ཉིན་རེ་ཉིན་རེ་དཔེ་དེ་ར་གདུག་རྩུབ་བྱས་བྱས་འདུག་སེ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ཐོག་མ་རང་ནས་ཁྱེད་རང་མཁྱེན་མཁྱེན་པ་རེད། སྐྱབས་མགོན་རིན་པོ་ཆེ་དགོངས་པ་ཞུས་སོང་། ད་ག་ནང་བཞིན་གྱི་བཙན་བྱོལ་སྒྲིག་འཛུགས་ཀྱི་ད་དབུ་ཁྲིད་ཚོ་གིས་ཅིག་གོ་བསྡུར་མང་པོ་ཅིག་བྱས་བྱས་གཉིས་ཕན་གྱི་ཐོག་ལ་ཨ་ནི་འཆར་གཞི་སྤྲད་བཞག་པ་དེ་ཚོ་ལ་ཡང་ད་བདག་མེད་རང་སྣང་ཆུང་བྱས་པ་མ་ཚད། ཨ་ནི་བར་སྐབས་ཅིག་ནས་དེ་ལས་ལྡོག་སྟེ། དཔེར་ན་ད་ལྟ་དེ་རྒྱལ་བ་རིན་པོ་ཆེ་ལམ་དབུ་མ་དེ་གཞི་བཞག་ས་དེ་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ལ་ལག་ལེན་བསྟར་གི་མེད་པ་ཡིན་ན་ཡང་། རྩ་ཁྲིམས་ནང་ལོགས་ལ་ད་ཚིག་སྟོང་པ་བཟོ་འདྲ་ཅིག་རེད། ཡིན་ན་ཡང་གྲངས་ཉུང་མི་རིགས་ས་ཁུལ་དེ་ཚོ་ལ་ཨ་ནི་རང་སྐྱོང་གི་ཐོབ་ཐང་གི་ཅིག་ལག་ལེན་བསྟར་བ་ཡིན་ན་བསྟར་ཡག་གི་གཞི་རུ་བཞག་བཞག་ཡོད་རེད། ཉེ་ཆར་བར་སྐབས་ཅིག་ནས་ཨ་ནི་རྒྱ་ནག་གི་གནད་ཡོད་མི་སྣ་ཁག་ཅིག་གིས་རྒྱ་ནག་གི་རྩ་ཁྲིམས་རང་འགྱུར་བ་བཏང་བྱས། ད་ལྟའི་རྒྱ་ནག་རྩ་ཁྲིམས་དང་འགལ་བའི་སྐད་ཆ་བཤད་བྱས་ཕན་ཆད་ཅིག་ཚིག་སྟོང་པ་དེ་ཡང་ཨ་ནི་བཞག་གི་མེད་མདོག་མདོག་བྱས་ཤིང་རྣམ་འགྱུར་བསྟན་གྱི་ཡོད་པ་ཡིན་ཙང་། ཨ་ནི་དངོས་ཡོད་གནས་ཚུལ་རང་ཐོག་ནས་ང་གཉིས་སྐུ་ཚབ་གཉིས་ཀྱི་ཐོག་ནས་ཡིན་ན་ཡང་ཨ་ནི་བཀའ་བློན་ཁྲི་པ་དང་གོ་བསྡུར་མང་པོ་བྱས་ནས། ད་ལྟའི་ཆར་རེད། ད་གཞི་རྩའི་ད་ལྟ་བཀའ་ཤག་གི་གསལ་བསྒྲགས་ནང་ལ་ཡང་ལམ་དབུ་མའི་ཐོག་ལ་ཨ་ནི་བཀའ་ཤག་ཐོག་ནས་རྒྱབ་སྐྱོར་ཡོད་པ། ད་ག་ནང་བཞིན་གྱི་རྒྱ་བོད་ཀྱི་མཐའ་མའི་གི་དཀའ་ངལ་སེལ་ཡ་དེ་ཨ་ནི་གྲོས་མོལ་ཐོག་ནས་ཨ་ནི་ཕེབས་དགོས་ཡོད་པ་གསལ་པོ་ཞིག་འདུག་ཡིན་ན་ཡང་ད་ལྟའི་གི་ད་ཆ་ལ་ཨ་ནི་རེ་བ་བྱེད་ཁ་བྱས་པ་ཡིན་ན་ཡང་རེ་བ་སྟོང་པ་རང་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་རེས་ང་གཉིས་གཉིས་ཀ་འདུག་སེ་བྱས་ཨ་ནི་ཆབས་ཅིག་ལ་དགོངས་པ་ཞུ་དགོས་པ་རྒྱུ་མཚན་དེ་ཞེ་དྲག་གལ་ཆེན་མ་རེད། ད་ག་རང་ཆགས་བསྡད་ཡོད་རེད། ད་རྒྱ་ནག་གཞུང་གི་ངོས་ནས་གང་ལྟར་ང་ཚོ་ངོས་ནས་ཐོག་མཐའ་བར་གསུམ་དུ་འབད་བརྩོན་ག་ཚད་བྱས་པ་ཡིན་ན་ཡང་། དེ་ལ་ཨ་ནི་ག་ས་དེ་རྩིས་མེད་རང་བཏང་བྱས། འོ་དེ་འདྲ་ཡིན་པ་ཡིན་ཙང་རྒྱུ་མཚན་གཙོ་བོ་དེ་རྣམ་རྒྱལ་ལགས་དེ་རེད་དོ། ཡིན་ནའི་རིན་པོ་ཆེ། ད་རིན་པོ་ཆེ་དེའི་གོང་ནས་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་འགྱུར་བ་ཕྱིན་པའི་སྐབས་དེ་དུས་ནས་རིན་པོ་ཆེ་ད་ཅིག་གི་བོད་རྒྱ་གྲོས་མོལ་གྱི་ལས་དོན་ཙམ་ཞིག་མ་གཏོགས་དེ་མིན་གྱི་ལས་ཁུངས་ནས་དགོངས་པ་ཞུ་གི་ཡིན་ཞེས་དེའི་གོང་ནས་གསལ་བསྒྲགས་གནང་ཡོད་རེད། ཨ་ནི་ད་རེས་ད་རིན་པོ་ཆེ་དང་ཨ་ནི་སྐུ་ཚབ་སྐལ་བཟང་རྒྱལ་མཚན་རྣམ་པ་གཉིས་ཀ་དུས་གཅིག་ཏུ་དགོངས་པ་ཞུས་པ་དང་། ཨ་ནི་སྐལ་བཟང་རྒྱལ་མཚན་ལ་ཆ་མཚོན་པ་ཡིན་ན་ད་ལྟ་གཞུང་ཞབས་ཕལ་ཆེར་ཡོད་མུས་རང་རེད། བྱས་ཙང་གཞུང་ཞབས་ཅིག་ད་ལས་ཁུངས་ནས་དགོངས་པ་ཞུས་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་གི་ད་ཅིག་རྣམ་འགྱུར་འདྲ་པོ་ད་མཚོན་ག་རེ་ཅིག་མཚོན་ཡོང་གི་ཡོད་རེད། ད་དེ་ཕལ་ཆེར་ད་ལྟ་ངས་གོང་དུ་མར་ཞུས་པ་དེ་ནས་ཕལ་ཆེར་གསལ་པོ་ཆགས་པའི་བཟོ་འདྲ་ཅིག་རེད། གསལ་པོ་ག་རེ་ཆགས་ཡོད་རེད་ཟེར་ན། གང་ལྟར་ད་ལྟའི་གི་ད་སྐལ་བཟང་རྒྱལ་མཚན་ང་གཉིས་ཀྱིས་ཅིག་འགན་འཁྱེར་བའི་གི་ད་རྒྱ་བོད་ཀྱི་དཀའ་རྙོག་སེལ་གྱི་ཨ་ནི་ལེའུ་དེ་ད་མུ་མཐུད་ནས་འདུག་སེ་ཅིག་བསྡད་པ་ཡིན་ན། ང་གཉིས་ངོས་ནས་གྲུབ་འབྲས་ཐོན་ཐུབ་ཡོད་པའི་གི་ཨ་ནི་རེ་བ་རུ་དེ་མ་མཐོང་བྱས་བྱས། འོ་དེ་གསལ་པོ་བྱས་ནས་ཨ་ནི་བཀའ་བློན་ཁྲི་པ་ལ་ཡང་སྙན་སེང་ཞུས་བྱས། ང་ཚོ་ཚང་མ་ཨ་ནི་བློ་གཅིག་མཐུན་ཐོག་ནས་ཐག་གཅོད་བྱས་བཞག་པ་ཞིག་རེད། ད་ཡིན་ན་ཡང་དེ་དང་ཆབས་ཅིག་གཞི་རྩའི་ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་ལྟའི་རྒྱ་བོད་ཀྱི་འབྲེལ་བའི་སྐོར་ལ་བཀའ་མོལ་ཞུ་ཡག་གི་གོ་སྐབས་ཡོང་གི་རེད། ད་རེས་གཙོ་བོ་དེ་ཨ་ནི་བཀའ་ཤག་གིས་ད་གསལ་བསྒྲགས་གནང་པ་དེ་ལ་ཨ་ནི་ཡང་གནས་ཚུལ་གསལ་ལ་མ་གསལ་དང་། ཡང་དེ་ལ་ཡང་ཅིག་འགྲེལ་བཤད་འདྲ་མི་འདྲ་དེ་འདྲ་བྱུང་པ་ཡིན་ན་བསམ་བྱས་ངས་བཅར་བ་ཡིན་མ་གཏོགས། ཡང་གཞི་རྩའི་རྒྱ་བོད་ཀྱི་འབྲེལ་བ་དེ་བྱས་ནས་ཨ་ནི་དེ་ རྐྱེན་པས་ཟེར་ནས་མ་བྱུང་། དེ་གི་ཨ་ནི་འབྲས་བུ་ལ་བརྟེན་ནས་བོད་དོན་ཐོག་ལ་ཡིན་པ་ཡིན་ན་ཡང་ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན་གྲུབ་འབྲས་མང་པོ་བྱུང་བསྡད་ཡོད་རེད། ང་ཚོ་དེ་རིང་གཙོ་བོ་དེ་དེ་རེད། རྒྱ་ནག་གཞུང་གི་ཐོག་ནས་བྱེད་སྟངས་དང་། རྒྱ་ནག་གཞུང་གི་ཐོག་གི་རྣམ་འགྱུར་དང་ལྷག་པར་དུ་ཨ་ནི་དེ་རེད་བ། སེམས་ཀྱིས་མ་བཟོད་པ་སོགས་རུ་དེ་ད་བོད་ནང་གནས་ཚུལ་དེ་གཙོ་བོ་དེ་ཐོག་མ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ལམ་དབུ་མ་སྟོན་གནང་པའི་སྐབས་ལ་རེད། ང་ཚོ་སྐུ་ཚབ་ཚོ་རྒྱ་ནག་མ་བཏང་དེ་གཙོ་བོ་དེ་དེ་རེད་བ་ལ། བོད་ནང་ལ་ཡོད་པའི་གི་རྒྱ་ཆེའི་མི་མང་གི་གནས་སྟངས་ཐོག་ལ་འགྱུར་བ་ཅིག་འགྲོ་ཐུབ་ཨ་ཡིན་ན་བསམ་གྱི་གཙོ་བོ་དེ་རེད་བ་ལ། ད་དེ་ལ་ཨ་ནི་འགྱུར་བ་འགྲོ་བ་ཕར་བཞག་བྱས་ད་ཉིན་རེ་ནས་ཉིན་རེ་གནས་ཚུལ་བློ་ཕམ་སྐྱེ་དགོས་ཡ་སེམས་སྐྱོ་དགོས་ཡ་ག་འདྲ་ག་འདྲ་ཆགས་བསྡད་འདུག་ཨོ་དེ་འདྲའི་གི་རྐྱེན་པས་གི་ད་ལྟ་ཁྱེད་རང་གསུང་བ་བདེན་པ་རང་རེད། སྐལ་བཟང་རྒྱལ་མཚན་ལགས་གཞི་རྩའི་ད་ལྟ་དེ་བོད་གཞུང་གི་ཨ་ནི་གནད་ཡོད་ལས་བྱེད་པ་རྒན་པ་ཆགས་བསྡད་ཡོད་རེད། དེ་འགྱུར་བ་ག་གེ་ཡོད་མ་རེད། ཡིན་ན་ཡང་ད་ལྟའི་གི་ཨ་ནི་རྒྱ་བོད་ཀྱི་ད་འབྲེལ་བ་དེ་ཨ་ནི་ང་གཉིས་འགན་མཉམ་འཁྱེར་བྱས་ཡོད་པ་ཡིན་ཙང་། ཨ་ནི་ལས་དོན་ད་ག་རང་ཐོག་ལ་གྲུབ་འབྲས་མ་བྱུང་བ་ཡིན་ཙང་། ཨ་ནི་སྐལ་བཟང་རྒྱལ་མཚན་ལགས་ངོས་ནས་ཡིན་པ་ཡིན་ན་ཡང་ང་གཉིས་བསམ་ཚུལ་གཅིག་པ་བྱས་བྱས་ཨ་ནི་མར་དགོངས་པ་ཞུ་གི་ཡིན་གསུངས་བྱས། ཨ་ནི་གཞི་རྩའི་ངས་ད་ལྟ་ཞུས་པ་ཞུ་གསུངས་བྱས་བྱས་དེ་ད་རེས་ང་ཚོ་འགན་ཁུར་ཡོད་པ་ཚང་མ་བཀའ་བློན་ཁྲི་པ་རེད། ད་ག་ནང་བཞིན་གྱི་དཔེར་ན་ཅིག་ད་ང་ཚོ་འགན་ཁུར་ཡོད་མཁན་ཚང་མས་ཀྱི་གོ་བསྡུར་བྱས། ཚང་མས་ཀྱི་དཔེ་དེ་བསམ་ཚུལ་གཅིག་གྱུར་ཐོག་ནས་ཐག་གཅོད་བྱས་བཞག་པ་ཅིག་རེད་མ་གཏོགས། དེ་གཞན་དག་ག་གེ་མ་རེད། དེ་འདྲ་ཡིན་ཙང་དེའི་གནས་ཚུལ་དེ་གསལ་པོ་ཞིག་མཁྱེན་ཐུབ་ན་བསམ་བྱུང་། ལགས་སེ། རིན་པོ་ཆེ། དེ་ནས་ད་དམིགས་བསལ་སྐུ་ཚབ་དང་སྐུ་ཚབ་རྣམ་པ་གཉིས་ཀྱི་ལས་དོན་ཐོག་ལ་ཡ་ད་ལས་འགན་བཞེས་སྟངས་ཐོག་ལ་ཡ་ད་ཅིག་ད་བོད་མིའི་སྤྱི་ཚོགས་རེད། དེ་ག་ནང་བཞིན་བོད་དོན་ཐོག་དོ་སྣང་བྱེད་མཁན་མང་པོ་ཅིག་གིས་ཅིག་སྐུ་ཚབ་རྣམ་གཉིས་ཀྱི་ལས་འགན་དེ་རྒྱ་ནག་ལ་ཕར་ཕེབས་ནས་རྒྱ་ནག་གི་ད་འབྲེལ་ཡོད་མི་སྣ་དང་བཀའ་མོལ་གནང་ཡས་དང་འབྲེལ་བ་གནང་ཡས་ཀྱི་ལས་འགན་ཙམ་ཞིག་རེད་བསམ་པའི་གི་བསམ་ཚུལ་དེ་ཤུགས་ཆེན་པོ་ཡོད་པ་ཅིག་ད་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ཅིག་སྐུ་ཚབ་རྣམ་པ་གཉིས་ཀྱི་རྒྱུན་དུ་ཕྱག་ལས་གནང་སྟངས་དང་དུ་བ་ད་ཅིག་དེ་ཚོར་ང་ཚོས་ད་ཅིག་གནས་ཚུལ་མཁོ་སྒྲུབ་ཞུ་སྟངས་རེད། གནས་ཚུལ་ཞིབ་འཇུག་བྱེད་སྟངས་དེ་ཚོར་བལྟས་པའི་སྐབས་ལ་ཡ་སྐུ་ཚབ་རྣམ་གཉིས་ཀྱི་ཕྱག་ལས་ཀྱི་ད་ཅིག་རྒྱ་ཁྱོན་ནང་ནས་ཕལ་ཆེར་80%ཧ་ལམ་རྒྱལ་སྤྱིའི་ནང་ལ་ཡ་ད་ཅིག་གཞུང་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་རེད། ད་ག་ད་བོད་དོན་ཐོག་ལ་ཡ་དོན་གཉེར་ཅན་དང་དེ་གས་ལ་ཡ་རྒྱབ་སྐྱོར་ཅིག་འབོད་སྐུལ་ཞུ་ཡས་རེད། ད་ག་ནང་བཞིན་ད་གྲོས་མོལ་གྱི་བརྒྱུད་ལམ་ཡོང་ཐུབ་ཡས་ལ་ཡ་ལས་དོན་གནང་ཡས་དེ་འདྲས་ཀྱི་ད་ཅིག་ལས་དོན་རྒྱ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་པ་ཅིག་དེ་འདྲས་ཅིག་ང་ཚོས་དེ་འདྲས་ར་ཅིག་འདུག་བསམ་བསམ་ར་ཅིག་དྲན་བསྡད་ཀྱི་འདུག་ད་བཀའ་ཤག་གི་གསལ་བསྒྲགས་ནང་ལ་ཡ་ཅིག་བོད་རྒྱ་གྲོས་མོལ་མུ་མཐུད་ནས་གནང་ཡས་འདི་ཆོད་སེམས་བརྟན་པོ་ཡིན། འགྱུར་བ་མེད་བཀའ་གནང་དུས་ཙང་ནས། ད་མ་འོངས་པར་ད་ད་ལྟ་སྐུ་ཚབ་རྣམ་པ་གཉིས་དགོངས་པ་ཞུས་ཟིན་པ་རེད། ཨེ་དེ་ནས་སྐུ་ཚབ་གསར་པ་མ་ཕེབས་བར་དུ་ལ་གང་ལྟར་ཅིག་ལས་དོན་དེ་མུ་མཐུད་ནས་གནང་དགོས་གནང་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་རིན་པོ་ཆེ་ཆ་མཚོན་པ་ཡིན་ན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡ་ད་ཅིག་ཨ་རིའི་གཞུང་རེད། གྲོས་ཚོགས་དང་དེ་ཚོ་སྒང་ལ་ཡ་ནམ་རྒྱུན་ནས་ད་ཅིག་འབྲེལ་ཆེན་པོ་དང་ལས་ཀ་ནུས་པ་ཆེན་པོ་ཅིག་གནང་དགོས་ཡས་གནས་སྟངས་ཡོད་ཙང་། འདི་གའི་གི་གནས་སྟངས་དང་དེ་ཚོ་མུ་མཐུད་ནས་ཕྱག་ལས་གནང་ཡས་དེ་གི་དེ་ག་འདྲ་རེ་ཆགས་བསྡད་ཀྱི་རེད། རྣམ་རྒྱལ་ལགས་ཁྱེད་རང་གསུངས་པ་དེ་བདེན་པ་རང་རེད། དེ་སྔོན་མ་དེ་བ་ལས་ངས་ཕལ་ཆེར་ཞུས་མྱོང་། ང་གཉིས་སྐུ་ཚབ་གཉིས་ཀྱི་དུས་ཚོད་དེ་རྒྱ་ནག་རང་ལ་མར་ཕྱིན་བྱས་རྒྱ་ནག་གཞུང་མཉམ་དུ་ཐུག་འཕྲད་བྱས་ཏེ་དུས་ཚོད་དེ་ཐུང་ཐུང་ཞེ་པོ་ཅིག་རེད་བ། མང་ཆེ་དེ་ཏན་ཏན་རང་རེད། རྒྱལ་སྤྱིའི་ནང་ལོགས་ལ་ཐུག་སེ་འབད་བརྩོན་བྱེད་ཀྱི་བསྡད་པ་རེད། དེ་ཐོག་ལ་བཀའ་ཤག་ནས་དགོངས་པ་ཞེ་དྲག་བཞེས་ཀྱི་འདུག་དེ་གནད་འགག་ཆེན་པོ་ཡིན་པ་དེ་གསལ་པོ་མཁྱེན་གྱི་འདུག་དཔེར་ན་དེ་རིང་ཨ་ནི་ང་ཚོ་སྐུ་ཚབ་གཉིས་མར་དགོངས་པ་ཞུ་དགོས་པ་དེ་ཚོ་ཐོག་ལ་ཡིན་པ་ཡིན་ན་ཡང་མ་ཞུ་སྔོན་ནས། ཟླ་བ་ཁ་ཤས་སྔོན་ནས་ཨ་ནི་བཀའ་བློན་ཁྲི་པ་དང་ང་གཉིས་སྐུ་ཚབ་གཉིས་རེད། ད་ག་ནང་བཞིན་གྱི་ཨ་ནི་བཀའ་བློན་ཁྲི་པའི་ཐོག་ནས་བཀའ་ཤག་ནང་ལ་ཡིན་པ་ཡིན་ན་བཀའ་བསྡུར་མང་པོ་གནང་བཞག་དེ་རེད་དེ། ད་ལྟའི་གི་བཀའ་ཤག་ཐོག་ནས་མུ་མཐུད་ནས་གནད་འགག་ཆེ་ཤོས་དེ་རྒྱ་ནག་གཞུང་གི་ཐོག་མ་ནས་ང་ཚོ་མཉམ་དུ་གོ་བསྡུར་བྱས་ཏེ་དགའ་དགའ་སྤྲོ་སྤྲོ་བྱས་བཞག་པ་ཞིག་ག་གེ་མ་རེད། རྒྱལ་སྤྱིའི་གི་ད་རྒྱབ་སྐྱོར་ཞུ་ནས་མ་བྱུང་། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་ཐོག་ལ་ཨ་ནི་བང་བསྒྲིགས་ནས་ག་ས་དེ་ཨ་ནི་གནད་འགག་ཆེན་པོ་བརྩིས་བྱས་དེ་གནང་གི་འདུག་ད་ཝ་ཤིང་ཊོན་བཟོ་འདྲ་ཕྱིན་པ་ཡིན་ན་ད་ལྟ་ཁྱེད་རང་བཀའ་གནང་བ་གཞིར་བཟུང་རེད། གཞི་རྩའི་ད་ནི་ད་ག་ས་དེ་ཕྱི་ཟླ་5་པ་ནས་བྱས་ནས་རྒྱ་བོད་ཞི་འགྲིག་སྐོར་མ་གཏོགས་གཞན་པ་ཚང་མ་ངས་ག་ས་དེ་ལག་པ་རྩ་བ་ནས་འཆང་གི་མེད། ད་མ་འོངས་པ་ལ་ཡིན་པ་ཡིན་ན་ཡང་དེ་ཚོ་ཐོག་ལ་གཞི་རྩའི་ངའི་ངོས་ནས་ཕལ་ཆེར་2003་དུ་བ་ནས་ཡང་བཀའ་ཤག་རྙིང་པའི་སྐབས་ཞུ་དགོས་རེད་བ། ཡིག་ངག་གཉིས་ཀའི་ཐོག་ནས་ཞུ་མྱོང་། ད་གནད་འགག་ཆེ་ཤོས་དེ་ཝ་ཤིང་ཊོན་དུ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ངའི་རེ་བ་དེ་ལ་ད་ད་ལྟ་ང་ཚོ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡོད་པའི་གི་ཨ་ནི་དོན་གཅོད་ལས་ཁུངས་དེ་ཝ་ཤིང་ཊོན་ལ་ཡར་སྤོས་གནང་དེ་ཞེ་དྲག་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་སྔོན་མ་བདུན་ཅུ་ག་ས་2003་དུ་བ་ནས་ཞུས་པ་ཡིན། བར་སྐབས་དུ་བ་ལས་བཀའ་བློན་ཁྲི་པ་དང་ང་གཉིས་བཀའ་མོལ་མང་པོ་ཞེ་དྲག་བྱུང་། ག་རེ་ཟེར་ན་ད་དེ་ཏན་ཏན་རང་རེད། ཕི་ཁོ་བཞག་དང་ཞོག་བཟོ་འདྲ་བྱས་བྱས་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ང་རང་ཡིན་ན་ཡང་སྒེར་གྱི་ཐོག་ནས་ཕི་འདས་པའི་རིང་ལ་ཨ་ནི་ད་ལྟ་དེ་དོན་གཅོད་བཀའ་ཟུར་བློ་བཟང་སྙན་གྲགས་ལགས་ལས་བྱེད་པ་རྒན་པ་ཅིག་རེད། དེ་འདྲ་ཡིན་ཙང་ཕྱག་རོགས་ཞུ་ཆོག་ཡིན་ན་གཙོ་བོ་དེ་ངེས་པར་དུ་ངས་བལྟས་པ་ཡིན་ན་དེ་དོན་གཅོད་ཡག་པོ་ན་ཐུབ་ན་ཡག་པོ་འདུག་བསམ་གྱི་ཡོད། ཡིན་ན་གཞི་རྩའི་དེ་ཚོ་ཐོག་ལ་བཀའ་ཤག་ཐོག་ནས་བང་རིམ་ཡག་པོ་ཞེ་པོ་ཅིག་བསྒྲིགས་གནང་གི་འདུག་དེ་ཚོ་ང་ཚོ་གནས་ཚུལ་ཏོག་ཙམ་ཅིག་གསལ་པོ་ཤེས་བྱུང་། ཨ་ནི་ང་ཚོ་ད་ལྟ་སྐུ་ཚབ་གཉིས་དགོངས་པ་མ་ཞུས་སྔོན་ནས་ད་ལྟ་ཁྱེད་རང་གསུངས་པ་དེ་གནད་འགག་བརྩིས་ནས་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་གྱི་གཞུང་རེད། མི་སྒེར་པ་རེད། དེ་ཚོ་ཁག་ཅིག་ལ་ཡིན་པ་ཡིན་ན་ཡང་ནང་མའི་ནང་མ་བྱས་བྱས་སྔ་ས་སར་གནས་ཚུལ་བཀའ་གནང་ཤག་ལ། ང་རང་ངོས་ནས་ཡིན་པ་ཡིན་ན་ཡང་ཨ་རི་གཞུང་གཙོས་པའི་གི་གནད་ཡོད་ཁག་ཅིག་ལ་ཟླ་བ་ཁ་ཤས་སྔོན་ནས་ཨ་ནི་ཕར་ཚུར་གོ་བསྡུར་བྱས། ཨ་ནི་མ་འོངས་པའི་བྱེད་ཕྱོགས་དེ་ཚོ་ཐོག་ལ་ཡིན་པ་ཡིན་ན་འདུག་ཐུབ་ས་རེད་ཟེར་བྱས་གནས་ཚུལ་གསུམ་ཀ་གསལ་པོ་ཞུ་བ་བྱུང་། དེ་འདྲའི་ཐོག་ལ་ཨ་ནི་ལྷོད་ཡངས་བཟོ་འདྲ་དེ་འདྲའི་འགྲོ་བ་གི་ང་ཚོ་སེམས་ཁྲལ་རྩ་བ་ནས་གནང་དགོས་པ་མི་འདུག་ལགས་སོ། ནས་རིན་པོ་ཆེ་མཐའ་མ་ངས་འདི་བཀའ་འདྲི་ཞུ་འདོད་བྱུང་། རིན་པོ་ཆེ་དང་སྐལ་བཟང་རྒྱལ་མཚན་རྣམ་པ་གཉིས་ད་བོད་རྒྱ་གྲོས་མོལ་གྱི་འགན་འཁུར་ཐོག་ལ་ཡ་བསྐོ་བཞག་གནང་བའི་སྐབས་ལ་ཡ་བཀའ་བློན་ཁྲི་པ་དེ་དུས་ཟམ་གདོང་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་གིས་ད་གང་ལྟར་བརྒྱུད་ལམ་གཅིག་དང་སྲིད་བྱུས་གཅིག་གི་ལམ་སྟོན་ཐོག་ནས་ཨ་ནི་ད་བོད་རྒྱ་གྲོས་མོལ་གྱི་ད་ལས་དོན་གནང་གི་རེད་ཟེར་དེ་ད་ལམ་སྟོན་འདི་ཡོད་རེད། ད་ད་རིང་རྣམ་པ་གཉིས་དགོངས་པ་ཞུས་པ་འདིའི་བརྒྱུད་ནས་བོད་རྒྱ་གྲོས་མོལ་གྱི་ད་ཅིག་ད་ལྟ་བརྒྱུད་ལམ་གཅིག་དང་ཨ་ནི་བརྗོད་གཞི་གཅིག་གི་ད་སྲིད་བྱུས་འདི་ལ་ཡ་འགྱུར་བ་འགྲོ་གི་རེད། འདི་མུ་མཐུད་ད་ག་རང་གནས་ཀྱི་རེད། འདི་ག་འདྲ་རེ་ཆགས་བསྡད་ཀྱི་ན་གང་ལྟར་ཅིག་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ད་སྒྲོམ་གཞི་ཁོ་རང་ཐོག་ལ། རྣམ་རྒྱལ་ལགས། ད་དེ་ཕལ་ཆེར་ག་ས་དེ་བཀའ་བློན་ཁྲི་པ་དང་ཨ་ནི་ད་ལྟའི་གི་དཔེར་ན་ཅིག་དམངས་གཙོ་འོས་འདེམས་བྱས་པའི་གི་དབུ་ཁྲིད་རྣམ་པ་ཚོ་ལ་ཡ་བཀའ་འདྲི་ཞུ་དགོས་པ་ཅིག་རེད་བསམ་གི། དེ་ཡང་ངས་གཡོལ་བ་མ་རེད། ད་ངས་བལྟས་པ་ཡིན་ན་ཨ་ནི་བཀའ་ཤག་གི་ཐོག་ནས་དགོངས་པ་བཞེས་སྟངས་དོན་དག་ཆེ་སྒང་ལ་འགྱུར་བ་རུ་ག་གེ་ངས་མཐོང་གི་མི་འདུག་ད་ཡིན་ན་ཡང་དེ་མ་འོངས་པའི་གི་དེ་ཡིན་ཙང་ངས་ཡང་ཅིག་ཐག་ཆོད་མདོག་ཁ་པོ་བཤད་བྱས་ཞུ་གི་བསྡད་པ་ཡིན་ན་ལན་པོ་མི་འདུག་ཡིན་ན་ཡང་དཔེར་ན་ད་རེས་བཀའ་ཤག་གི་ཨ་ནི་གསལ་བསྒྲགས་ནང་ལ་ཡང་ངས་བལྟས་ན་ཞེ་དྲག་གི་གཅིག་ནས་རྒྱ་བོད་ཀྱི་འབྲེལ་བ་དེ་གནད་འགག་ཆེན་པོ་བརྩིས་གནང་གི་འདུག་ལམ་དབུ་མའི་སྒང་ལ་ཡང་ལངས་ཕྱོགས་དེ་བརྟན་པོ་འདུག་ཨ་ནི་ལྷག་པར་དུ་ཨ་ནི་གནད་འགག་ཆེ་ཤོས་ཤིག་ལ་མཐའ་མ་མཐའ་མ་དེ་དུས་སུ་བཀའ་གནང་འདུག་བ་ལོ། ད་ལྟའི་གི་ཨ་ནི་བོད་མིའི་དབུ་ཁྲིད་ཚོ་ངོས་ནས་ཕྱི་གི་རྣམ་པ་དེ་གནད་འགག་ཆེན་པོ་བརྩི་གི་མེད། ནང་གི་དོན་དག་དེ་ལ་དུས་སུ་གནད་འགག་ཆེན་པོ་བརྩི་གི་ཡོད་གསུང་བ་དེ་ཚོ་ངས་བལྟས་ན་ཞེ་དྲག་གི་གནད་འགག་ཆེན་པོ་ཅིག་བཀའ་གནང་བཞག་བསམ་གི་འདུག་དེ་འདྲ་ཡིན་ཙང་དེ་འདྲའི་ཐོག་ལ་ད་རིམ་པས་ཨ་ནི་རྣམ་པ་ཚོ་ཐོག་ནས་ཅིག་བཀའ་བློན་ཁྲི་པ་གཙོས་པའི་གི་ད་ལྟའི་གི་དམངས་གཙོ་འོས་འདེམས་བྱས་པའི་གི་ཨ་ནི་སྒྲིག་འཛུགས་དབུ་ཁྲིད་རྣམ་པ་ཚོ་ལ་བཀའ་འདྲི་ཞུས་པ་ཡིན་ན་གནས་ཚུལ་གསལ་རུ་གསལ་རུ་འགྲོ་གི་རེད་བསམ་གི། ཡིན་ན་ཡང་གང་ལྟར་ད་འདས་པའི་གི་ལོ་30་ཙམ་རིང་ལ་ལས་དོན་འདི་ཐོག་ལ་ཨ་ནི་འབྲེལ་བ་ཡོད་མཁན་ཁྲ་ལ་ཕྲན་བུ་ཅིག་དཀའ་ལས་བརྒྱབ་མྱོང་མཁན་མི་ཅིག་ངོས་ནས་ང་སེམས་པ་ལྷོད་ལྷོད་ཡོད། ད་ལྟའི་གི་བཀའ་ཤག་གསར་པའི་ཐོག་ནས་ལས་དོན་འདིའི་ཐོག་ལ་ཐུགས་སྣང་ཆེན་པོ་གནང་གི་ཡོད་པ་དང་། མ་འོངས་པར་བྱེད་བྱ་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་དགོངས་པ་ཡག་པོ་བཞེས་བྱས་གོམ་པ་སྐྱོན་གྱི་འདུག་བསམ་པའི་གི་སྐྱོན་ས་རེད་བསམ་པའི་གི་སོ་སོ་ཡིན་ན་ཡང་ཅིག་སེམས་པ་བདེ་པོ་བྱས་བྱས་བསྡད་བསྡད་ཡོད། དེ་འདྲ་ཡིན་ཙང་ཨ་ནི་ང་རང་ངོས་ནས་ཡིན་པ་ཡིན་ད་རེས་གོ་སྐབས་ཟིན་བྱས་ད་ལས་དོན་འདི་ཐོག་ལ་ཅིག་ཐུགས་ཕན་ཞེ་དྲག་གསོ་ཡི་མི་གང་ཞིག་ཡིན་ན་ཡང་ད་སོ་སོ་རྩ་བའི་བླ་མ་རེད། རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་བ་གི་ཏོག་ཙམ་གོ་སྐབས་རག་པ་དེ་ཞེ་དྲག་སྐལ་པ་བཟང་པོ་ཅིག་བརྩིས་བསྡད་ཀྱི་ཡོད་ལ། ཨ་ནི་ཡང་སེམས་པ་ཡང་ལྷོད་ལྷོད་ཡོད། དེ་ད་རེས་ག་ས་དེ་གནང་སྟངས་དེ་ཚོ་ཡང་འུ་ཞིག་འཚམས་པ་ཅིག་དེ་གནང་སོང་ལ། མ་འོངས་པའི་གི་དེ་ཚོ་ཐོག་ལ་ཡིན་པ་ཡིན་ན་བང་འགྲིག་པོ་ཅིག་མ་གནང་གི་དགོངས་གཞི་ཡོད་ཐག་ཆོད་འདུག་ད་ག་ཚོད་ཅིག་ངས་ཕན་ཆད་ཞུ་བཞག་པ་ཡིན་ན་ཡང་མ་འགྲིག་མི་འདུག་བསམ་གི། ལགས་སོ། ནས་རིན་པོ་ཆེ་ད་རིན་པོ་ཆེ་དམིགས་བསལ་སྐུ་ཚབ་ནས་བཀའ་འཁྲོལ་དགོངས་པ་ཞུ་བཀའ་འཁྲོལ་ཐོབ་ཟིན་པར་ད་རིན་པོ་ཆེ་མ་འོངས་པ་ལ་ཡང་རིན་པོ་ཆེ་ད་ཅིག་མདོར་བསྡུས་གསུངས་པ་ན་ག་རེ་ར་ཅིག་གནང་ཡས་ཀྱི་དགོངས་བཞེད་ཡོད་པ་ཡིན་ན། ད་དེ་ཚོ་ང་ཚོ་རྗེས་མ་ཕར་བཅར་ནས་བཀའ་མོལ་ཞུ་གི་ཡིན་ལ། ད་ང་ཚོ་འཁྲུངས་སྐར་སྐབས་ལ་མཇལ་གྱི་རེད་བ་ལོ། ངས་ད་རིང་ནས་འཁྲུངས་སྐར་སྐབས་ལ་ཁྱེད་རང་ཞུས་ཡིན་པ། ད་རེས་ང་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་བྱས་བྱས་འཁྲུངས་སྐར་བཅར་དེ་རེས་ཕན་ཆད་མཐའ་མ་ཡིན་ཟེར་བྱས། ད་ཡིན་ན་ཡང་སོ་སོ་བོད་མི་ཡིན་པའི་ཆ་ནས་ཨ་ནི་ང་ཚོ་འཁྲུངས་སྐར་སྐབས་དུ་བ་ལ་མཇལ་གྱི་རེད། ཨ་ནི་ལར་ནས་གང་ཟག་དེ་བོད་མི་ཡིན་པའི་ཆ་ནས་ཞུ་དང་། བོད་མི་རིགས་ཀྱི་རྩ་དོན་ཐོག་ལ་ཨ་ནི་སོ་སོ་གང་ཐུབ་ཀྱིས་མུ་མཐུད་ནས་ཅིག་ཁུར་འཁྱེར་ཡ་དེ་ད་ཁོ་སོ་སོ་ཐོབ་ཐང་ཡོད་པའི་ཐོབ་ཐང་དང་འགན་གཉིས་ཀ་རེད་བ། དེ་འདྲ་ཡིན་ཙང་ངས་བཀའ་བློན་ཁྲི་པ་ལ་ཡང་ཡིག་ངག་གཉིས་ཀའི་ཐོག་མང་པོ་ཞུས་པ་ཡིན། གང་ཐུབ་ཀྱིས་དཔེ་དེ་རང་ང་རང་ངོས་ནས་ཅིག་ཐ་ན་བསམ་འཆར་ཞིག་མ་གཏོགས་ཕུལ་མ་ཐུབ་ཡིན་པ་ཡིན་ན་ཡང་གོ་སྐབས་ག་ས་ཅིག་ཟིན་གྱི་ཡིན། ཅེས་ཅིག་ཞུ་བཞག་ཡོད། དེ་ཚོ་ཐོག་ལ་ནི་ང་ཚོ་རིམ་པས་བཀའ་མོལ་ཡོང་གི་རེད་བསམ་གྱི་འདུག་ལགས་ལགས་སོ། རིན་པོ་ཆེ། ཨ་ནི་ང་ཚོ་ད་རེས་འདུག་བྱས་དུས་ཚོད་ནང་ཕ་ནས་ལྡི་ལི་ནས་ བཀའ་མོལ་གནང་ཡའི་གོ་སྐབས་གནང་བ་དེ་ལ་ཡང་ང་ཚོ་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་ནས་ང་ཚོ་ད་བགྲོ་གླེང་གི་ཚན་པ་གཉིས་པའི་ཐོག་ལ་ཡང་འགྲོ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ཨ་ནི་ཐོག་མ་ཅིག་ད་རིང་ང་ཚོ་བགྲོ་གླེང་ཞུ་ཡས་འདི་ད་ཅིག་བོད་ཕྲུག་ཚོ་ལ་ཡང་སྐད་ཡིག་གཉིས་པའི་བརྒྱུད་ནས་ཨ་ནི་ད་ཅིག་བོད་སྐད་སློབ་ཁྲིད་བྱེད་བསླབ་གཞི་དང་སློབ་ཚན་སྐོར་ལ་ཡང་བཀའ་འདྲི་བགྲོ་གླེང་ཞུ་གི་ཡིན། ཡིན་ནའི་འདི་བར་དེ་ཨ་ལས་བར་མཚམས་ཕྲན་བུ་བཞག་ནས་ཨ་ནི་རིམ་པས་བགྲོ་གླེང་འགོ་འཛུགས་ཞུ་གི་ཡིན། དེ་ནས་ང་ཚོ་ཨ་ནི་བོད་ཕྲུག་ཚོ་ལ་ཡང་སྐད་ཡིག་གཉིས་པའི་ལམ་ནས་བོད་སྐད་སློབ་ཁྲིད་དང་བསླབ་གཞིའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གྲོས་གཞི་དེའི་ཆེད་དུ་ནིའུ་ཡོག་གྲོང་ཁྱེར་ནས་ཁོ་ལོམ་པི་ཡ་མཐོ་རིམ་སློབ་གྲྭ་ཆེན་མོའི་བོད་ཡིག་སྐད་ཡིག་གི་དགེ་རྒན་བསྟན་འཛིན་ནོར་བུ་ལགས་དང་། བཞུགས་སྒར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་ལས་པ་བཀྲ་ཤིས་དོན་གྲུབ་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། བཀྲ་ཤིས་དོན་གྲུབ་ལགས། ད་ངས་དང་པོ་འདི་བཀའ་འདྲི་ཞུ་འདོད་བྱུང་། ད་རྣམ་པ་ཚོ་ད་ཤེས་རིག་ལས་ཁུངས་ནས་ཅིག་བོད་ཕྲུག་ཚོ་ལ་ཡང་ཅིག་སྐད་ཡིག་གཉིས་པའི་ཐོག་ནས་བོད་སྐད་སློབ་ཁྲིད་བྱེད་ཡས་ཀྱི་ལས་གཞི་འདུག་ཅེས་འགོ་འཛུགས་གནང་གི་ཡོད་རེད། དང་པོ་དེ་ལ་ཡང་དེ་འདྲའི་གནང་དགོས་ཡས་ཀྱི་དཀའ་ངལ་དེ་ག་ནས་བྱུང་བ་རེད། དཀའ་ངལ་གཙོ་བོ་དེ་ག་བ་ག་བར་ཡོད་པ་ཡིན་ན། དགོངས་དག་ཕལ་ཆེར་ང་ཚོ་རྡ་རམ་ས་ལ་གི་དེ་འཕྲུལ་ལས་ཀྱི་ཐོག་ནས་དཀའ་ངལ་དེ་འཕྲད་ཀྱི་འདུག་ང་ཚོ་བྱས་ཙང་དང་པོ་ཕར་ནིའུ་ཡོག་ལ་ཡ་ཅིག་བསྟན་འཛིན་ནོར་བུ་ལགས་བཀའ་འདྲི་ཞུ་གི་ཡིན། བསྟན་འཛིན་ནོར་བུ་ལགས། ད་ཅིག་བསྟན་འཛིན་ནོར་བུ་ལགས་ཅིག་ཕྱི་རྒྱལ་སློབ་ཕྲུག་དང་ད་བོད་ཕྲུག་བཅས་པ་ལ་ཡ་གང་ལྟར་ཅིག་སྐད་ཡིག་གཉིས་པའི་གི་ཐབས་ལམ་ལྟ་བུ་ཅིག་གི་ཐོག་ནས་སློབ་ཁྲིད་གནང་ཡས་ཀྱི་འབད་བརྩོན་གནང་བཞུགས་ཡོད་རེད། ད་གོང་དུ་ངས་ད་ལྟ་ཅིག་བཀྲ་ཤིས་དོན་གྲུབ་ལ་བཀའ་འདྲི་ཞུ་བ་ནང་བཞིན་ནས། སྤྱིར་བཏང་སྐད་ཡིག་གཉིས་པའི་ལམ་ནས་བོད་ཕྲུག་ཚོ་ལ་ཡང་ཅིག་བོད་སྐད་སློབ་ཁྲིད་གནང་དགོས་ཡས་ཀྱི་བཀའ་མོལ་ཡོང་ཡས་ཀྱི་དཀའ་ངལ་དེ་ཁྱེད་རང་གིས་འདུག་ཅེས་ཞིབ་འཇུག་གནང་བ་ཡིན་ན། དེ་དཀའ་ངལ་དེ་ག་ནས་བྱུང་བ་རེད། དཀའ་ངལ་དེ་ག་བ་ག་བ་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་ན། དཀའ་ངལ་ངའི་བསམ་པ་ལ་ཡ་དཀའ་ངལ་གཙོ་བོ་འདི་ད་དེང་སྐབས་བོད་མི་མང་པོ་ཞེ་པོ་ཅིག་ནུབ་ཕྱོགས་རྒྱལ་ཁབ་ག་ས་ག་ལ་ཡ་ག་རེ་ཟེར་ན་ད་ཅིག་ཕེབས་བྱས། ཨ་ནི་དེ་ཁོང་རྣམ་ཚོའི་བུ་ཕྲུག་འདི་གས་ཚང་མ་ཨ་ནི་དེ་མཉམ་དུ་ཨ་ནི་ཕ་མ་དང་མཉམ་དུ་དེ་ཟླ་སྒྲིལ་བྱེད་པའི་སྐབས་ལ་ཡ་ཨ་ནི་ནུབ་ཕྱོགས་སྤྱི་ཚོགས་འདིའི་ནང་ལོགས་ལ་ཡ་མུ་མཐུད་ད་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་དགོས་དུས། ཨ་ནི་ཁོང་ཚོ་ལ་ཡ་ཅིག་ཁོར་ཡུག་དེ་མེད་པ་བྱས། འདི་ག་འདི་ཡང་སྲོལ་རྒྱུན་གྱི་དཔེར་ན་ཅིག་རྡ་རམ་ས་ལ་ཡ་ད་ང་ཚོ་ཅིག་བོད་ཕྱི་ལ་ཡོད་རེད་དེ། ཡིན་ན་ཡང་ད་ལས་ཁོ་ཅིག་གི་ནུབ་ཕྱོགས་ཡུལ་གྲུའི་ནང་ལོགས་ཀྱི་བོད་པའི་སྤྱི་ཚོགས་འདི་དང་འདི་བསྡུར་བ་ཡིན་ན་ཡང་ཁོ་ཅིག་བོད་སྐད་བེད་སྤྱོད་བྱེད་ཡག་དང་འདི་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ག་རེ་ཟེར་ཁོ་ཅིག་གོ་སྐབས་འདི་མང་ང་ཡོད། ད་ཡིན་ན་ཕྱི་རྒྱལ་ཁག་ལ་ཡོད་པའི་འདི་གས་ལ་ཡ་འདི་མེད་དུས་ད་འདི་གས་ལ་ཡ་ཁོ་དཀའ་ངལ་སེལ་ཡག་དང་སྤུ་གུ་འདི་གས་མུ་མཐུད་ད་བོད་ཀྱི་སྐད་དང་རིག་གཞུང་འཛིན་སྐྱོང་བྱེད་པ་མ་ཟད། ཨ་ནི་ག་རེ་ཟེར་ན་ཨ་ནི་དེའི་སྒང་ལ་ཡ་སོ་སོའི་སྐད་ཡིག་འདི་བརྒྱུད་ནས་འདི་གས་འཛིན་སྐྱོང་བྱེད་ཡག་ཐུབ་ཡག་འདི་རེ་བ་ཡོང་ཡག་ཆེད་དུ་ཨ་ནི་དེ་འདྲས་ཀྱི་ཅིག་དཀའ་ངལ་ཅིག་འཕྲད་ཡོང་པའི་སྐབས་ལ་ཡ་ཨ་ནི་དོ་བ་ལ་ཡ་རིམ་པས་ཀྱི་དཔེར་ན་ནིའུ་ཡོག་གཙོས་པའི་ད་ནུབ་ཕྱོགས་ཡོད་པའི་རྒྱལ་ཁབ་མང་པོའི་ནང་ལོགས་ཀྱི་བོད་རིགས་ཀྱི་སྤྱི་མཐུན་ཚོགས་པ་ཁག་གིས་ཨ་ནི་གཟའ་སྤེན་པ་ཉི་མའི་སློབ་ཚན་འཛུགས་ཡག་དང་སློབ་ཁྲིད་བྱེད་ཡག་དེ་འདྲས་ཀྱི་ཅིག་འཆར་གཞི་བཙུགས་ཡོད་འདུག་དེ་ཡིན་ནའི་དེ་ལ་ཡ་ཡིན་གཅིག་མིན་གཅིག་ ཁོ་ལ་ཡ་སློབ་གཞི་ཅིག་མེད་པ་ཡིན་ན་ད་ག་འདྲས་སེ་སློབ་ཁྲིད་བྱེད་དགོས་རེད། སྤུ་གུ་འདི་གས་ད་ལྟ་ཅིག་ནང་གཅིག་པུ་ལ་ཡ་བོད་སྐད་མ་གཏོགས་ནང་སྒོ་མར་ཐོན་ཚར་སོང་ན་སློབ་གྲྭའི་ནང་ལ་ཡ་ཆུ་ཚོད་8། ཨ་ནི་རྦད་དེ་ཁྱོན་ནས་དབྱིན་ཇི་ཁོ་རང་རྒྱབ་དགོས་པ་རེད། ཡང་མིན་ན་རྒྱལ་ཁབ་ག་པར་ཡོད་ན་དེའི་ནང་ལོགས་ཀྱི་རྒྱལ་ཁབ་ད་གའི་སྐད་ཡིག་དེ་བེད་སྤྱོད་བྱེད་དགོས་དུས། ཨ་ནི་ཅིག་དངོས་གནས་ཅིག་བོད་ཀྱི་སྐད་དང་དེ་གའི་ཨ་ནི་ཅིག་སྐད་ཡིག་བེད་སྤྱོད་བྱེད་ཡག་དང་དེ་ག་ལ་ཡ་ཨ་ནི་ག་ས་ནས་ཁོ་ཅིག་འཐུས་ཤོར་འགྲོ་ཡག་གི་དེ་འདྲས་ཀྱི་རྣམ་པ་བྱུང་ཙང་། ད་དེ་ཡོད་དུས་ཨ་ནི་སྐུ་ངལ་དེ་གས་འཕྲད་ཙང་། ད་དེ་རིང་དབུས་ད་ང་ཚོ་ཅིག་གི་བོད་མིའི་ད་གཞུང་ནས་དེ་འདྲས་ཀྱི་ཅིག་ཁོ་ཐུགས་འགན་བཞེས་བྱས་ད་བོད་ཡིག་སློབ་དེབ་ཅིག་ཨ་ནི་གསར་རྩོམ་གནང་གི་སོང་། དེ་དཔེ་མ་སྲིད་ཀྱི་ཕྱག་ལས་དེ་གལ་ཆེན་པོ་རེད་ལ་རླབས་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག། དེ་ནང་ལ་ད་ཅིག་ད་ལྟ་དཔེར་ན་ཤེས་རིག་ལས་ཁུངས་ནས་འདུག་བྱས་ད་ཅིག་བོད་ཕྲུག་ཚོ་ལ་སྐད་ཡིག་གཉིས་པའི་ལམ་ནས་ད་བོད་སྐད་སློབ་ཁྲིད་གནང་ཡས་ཀྱི་ལས་འཆར་དེ་མར་ཁོང་ཚོས་མར་ཅིག་གསལ་བསྒྲགས་གནང་བའི་སྐབས་ལ་དེ་ད་ད་ལྟ་གོང་དུ་ཁྱེད་རང་གསུངས་ནང་བཞིན་ད་ག་ད་ཅིག་ནུབ་ཕྱོགས་ནང་ལ་ཡོད་པའི་བོད་ཕྲུག་ཚོ་ལ་ཡ་ད་ཅིག་སློབ་ཁྲིད་གནང་ཡས་ཀྱི་བསླབ་གཞི་དང་སློབ་དེབ་བཟོ་གནང་ཡས་ཀྱི་ད་ཅིག་ཕལ་ཆེར་ལམ་འཆར་གཞི་ཅིག་འདུག་བྱས་བཀོད་སྒྲིག་གནང་གི་ཡོད་ས་རེད། སྤྱིར་བཏང་ད་ཅིག་གི་དེ་འདྲའི་གི་ད་མི་རིགས་སོ་སོའི་སྐད་ཡིག་ཅིག་སྐད་ཡིག་གཉིས་པའི་ལམ་ནས་སློབ་ཁྲིད་བྱེད་དགོས་རེད་ཟེར་དུས་ག་ལ་ཅིག་དང་པོ་འདུག་གོ་བའི་སྐབས་ལ་ཡ་ཁྱད་མཚར་མཚར་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་ད་ཁོ་ཅིག་འཛམ་བུ་གླིང་ལོ་རྒྱུས་མང་པོའི་ནང་ལ་དེ་འདྲའི་ཡང་གནས་སྟངས་དེ་འདྲའི་ཡོད་བསྡད་པ་དེ་འདྲའི་རེད། ཨ་ནི་དེ་ཚོ་ནུབ་ལ་ཡ་དཔེར་ན་ཀོ་ལོམ་བི་ཡ་མཐོ་རིམ་སློབ་གྲྭའི་ནང་ལ་ཡ་ད་ཅིག་གི་ཕྱིའི་མི་རིགས་ལ་ཡ་བོད་སྐད་སློབ་ཁྲིད་གནང་ཚུལ་དེ་ཁོ་ཅིག་སྐད་གཉིས་པ་རྒྱག་མཁན་ཅིག་ལ་བོད་ཡིག་སློབ་ཁྲིད་གནང་ཚུལ་ནས་ད་ཅིག་གི་ད་ལྟ་བར་དུ་ཉམས་མྱོང་ལ་བལྟས་པ་ཡིན་ན། དེ་འདྲའི་གི་སློབ་གཞི་དང་དེ་འདྲའི་ཅིག་གི་དམིགས་སུ་བཀར་ནས་ཅིག་ཡོངས་ཁྱབ་ཅིག་མེད་པ་འདི་ཡང་དཀའ་ངལ་ཅིག་འཕྲད་པའི་ཉམས་མྱོང་ཡོད་པ་ཡིན་ན། དཀའ་ངལ་འདི་ལ་བརྟེན་ནས་སློབ་གཞི་ག་འདྲས་ཅིག་དགོས་པ་ཅིག་ལ་ཡ་ཅིག་དགོངས་པ་བཞེས་གནང་གི་ཡོད་ན། ཨོ་ད་ང་རང་དེ་ད་ལྟ་གསུངས་པ་དེ་ཏན་ཏན་རང་རེད། ད་འདས་པའི་ལོ་12ལྷག་ཙམ་རིང་ལ་ད་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་འདི་ད་དཔེར་ན་ནུབ་ཕྱོགས་ཀྱི་ཨ་མི་རི་ཀ་གི་སློབ་མ་གཙོ་བོར་གྱུར་པའི་འདི་ནང་ལོགས་ལ་ད་དཔེར་ན་ཅིག་གི་ཨེ་ཤེ་ཡ་ནས་དང་དེ་ནས་དེ་ཡོ་རོབ་ས་ཆ་གཞན་དག་ནས་ཕེབས་པའི་སློབ་ཕྲུག་ཡོད་རེད། བོད་ཀྱི་སྐད་ཡིག་དང་དེ་གའི་སློབ་སྦྱོང་བྱེད་མཁན། ད་ཡིན་ནའི་ད་ནི་ང་ཚོ་དཀའ་ངལ་ཆེ་ཤོས་འདི་ཨ་ནི་སློབ་གཞི་ཅིག་ཡག་པོ་ཞིག་མེད་པས། ད་སློབ་དེབ་ཅིག་ཡག་པོ་མེད་ནས་ད་གང་ཚོ་སེང་ཅིག་བོད་ཡིག་སྦྱང་ཡག་གི་དེབ་ད་བར་ད་བར་དུ་པར་སྐྲུན་བྱས་པ་ལ་གཟིགས་པ་ཡིན་ན་ཧ་ཅང་མང་པོ་ཡོད་རེད། ད་ཕྱི་རྒྱལ་སློབ་མ་ལ་ཡ་སློབ་ཁྲིད་བྱེད་སྟངས་དང་སློབ་ཁྲིད་ག་འདྲ་ཅིག་བྱེད་དགོས་མེད། ད་ཡིན་ན་ཡང་ཁོ་ཅིག་སློབ་ཁྲིད་བྱེད་སྟངས་འདི་སློབ་གཞི་འདི་ག་འདྲ་ཅིག་གཞི་བཟུང་བྱས་བཟོས་ཡོད་རེད། ད་ཅིག་ཁ་སྐད་གཅིག་པུའི་ཐོག་ནས་བཟོས་ཡོད་རེད། ཡང་ན་བོད་ཀྱི་བརྡ་སྤྲོད་རིག་པ་དང་ཚད་འཛིན་ནས་བཟོས་ཡོད་རེད། ད་དེ་ཡིན་དུས་ད་དེ་འདྲས་ཀྱི་དངོས་གནས་ཅིག་ཚད་ལྡན་ཅིག་མེད་དུས་ད་དེ་དཀའ་ངལ་ཆེ་ཤོས་ད་ང་ཡིན་ན་ལོ་ད་ཁྲིད་ནས་ལོ་12འགྲོ་བར་དེ་ཐོག་མ་ཐོག་མར་ཁྲིད་ཡིན་དུས་ཁྲིད་པའི་སྐབས་ལ་ད་དེ་འདྲས་ཀྱི་སློབ་གཞི་ཅིག་མེད་དུས་དཀའ་ངལ་ཞེ་པོ་ཅིག་འཕྲད། ད་ག་འདྲས་ཅིག་ཁྲིད་དགོས་ཡོད་ན་དེ་ག་འདྲ་ལ་ཡང་སློབ་མ་དེ་གའི་ཚང་མ་ལོ་བོད་ཀྱི་སྐད་ཡིག་གཅེས་དགོས་ཀྱི་མ་རེད། སྔོན་མ་ང་བོད་ལ་བསྡད་པའི་སྐབས་ལ་ཡང་བོད་ཕྲུག་སློབ་མ་ལ་ཡང་བོད་ཡིག་ཐོག་ནས་སློབ་ཁྲིད་ཁྲིད་མྱོང་གི་ཉམས་མྱོང་ཡོད། ཁོང་ཚོ་བོད་སྐད་བཤད་པ་དང་ནས་ཨ་ལས་ཁོ་ཅིག་ལམ་སང་གོ་བརྡ་འཕྲོད་ཐུབ། ད་ཡིན་ནའི་ཁོ་རིམ་པས་ཀྱི་འདི་བྱས་ཡིན་ནའི་ད་ཁོང་ཚོ་ལ་ཡང་བོད་སྐད་བཤད་ཐོག་མར་བོད་སྐད་བཤད་དུས་ནས་ཡོང་ཡོད་མ་རེད། དེ་ཡིན་དུས་དབྱིན་ཇི་རྒྱབ་དགོས་ན་རེ་ཅིག་བྱེད་དགོས་དུས་ད་དེའི་ནང་ལོགས་ལ་ཡང་དབྱིན་ཇི་ངོ་སྤྲོད་དབྱིན་ཇི་རྒྱབ་པའི་སྐབས་ལ་ཡང་ད་ཨ་ལས་ཉ་དང་ཁོ་བོད་ནང་ལོགས་ཀྱི་དཔེར་ན་དབྱངས་ཡིན་ནའི་རེད། གསལ་བྱེད་ཡིན་ནའི་རེད། ཅན་འདོགས་ཅན། ད་རྗེས་འཇུག་ཡང་འཇུག་སྔོན་འཇུག་དེ་གས་ག་འདྲས་སེ་བྱས་དབྱིན་ཇིའི་ནང་ལོགས་ནས་ཕར་ངོ་སྤྲོད་བྱས་པར་སློབ་མ་དེ་ཚོས་ཅིག་ངས་དང་པོ་ཨེ་ལས་སྐད་མ་ཤེས་པའི་གོང་ད་དེ་དང་འབྲེལ་བའི་ད་ཅིག་ཁོ་བརྡ་སྤྲོད་རིག་པའི་ཐ་སྙད་གསར་པ་མང་པོ་ཞེ་པོ་ཅིག་ང་ཚོ་ཅིག་སྐད་ཡིག་ནང་ལོགས་ལ་ཡ་ཅིག་བོད་ཡིག་ནང་ལོགས་མེད་པའི་སྐབས་ད་དེ་གས་གསར་པ་བཟོ་དགོས་ཡ་ད་མེད་པ་དེ་གས་དེ་བྱེད་དགོས་དུས་དེ་དཀའ་ངལ་ཐོག་མར་དཀའ་ངལ་ཞེ་དྲག་བྱས་སོང་། དེ་ནས་ད་རིམ་པས་སོ་སོས་ཅིག་འབད་བརྩོན་ར་ཅིག་བྱས་དེ་བྱས་བྱས་ཨ་རིམ་པས་ཅིག་ཉམས་མྱོང་ར་ཅིག་བསགས་བྱས་ད་ད་ལྟ་དེ་འདྲས་ཅིག་དགོངས་པ་བཞེས་ཐུབ་དུས་ད་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་བསམ་གྱི་འདུག། བྱས་ཙང་ནས་ད་ལྟ་ཁོ་ཚོ་ནས་བྱས་ད་དཔེར་ན་ཅིག་གི་ལོ་ཡུན་འདིའི་རིང་ལ་ཡ་དཔེར་ན་ད་ནུབ་ཕྱོགས་པར་ད་ཅིག་ག་ད་ཕྱི་རྒྱལ་མི་ཅིག་ལ་ཡ་ད་ཅིག་སོ་སོའི་མ་སྐད་མ་ཡིན་པའི་མ་སྐད་སྐད་ཡིག་གཞན་དག་ཅིག་ཡིན་པ་ཅིག་ལ་ཡ་སློབ་ཁྲིད་གནང་བའི་སྐབས་ལ་ཡ་ད་ག་ད་གཅིག་གྱུར་གྱི་སློབ་ཚན་དང་སློབ་ཁྲིད་བྱེད་སློབ་དེབ་མེད་པ་དེ་གིས་དཔེར་ན་ད་དེ་ནུབ་ལ་ཡ་དཀའ་ངལ་ཉམས་མྱོང་ཅིག་ཡོད་བསྡད་པ་རེད། ཉམས་མྱོང་འདི་ལས་གཞི་བཞག་པ་ཡིན་ན་ད་མ་འོངས་པ་ན་ཤེས་རིག་ལས་ཁུངས་ནས་སློབ་གཞི་གསར་པ་དང་སློབ་དེབ་གསར་པ་བཟོས་གནང་གི་གསུང་གི་ཡོད་རེད། ཁྱེད་རང་གི་དགོངས་པ་ལ་བྱས་པ་ཡིན་ན་སློབ་དེབ་དང་སློབ་གཞི་འདི་ག་འདྲས་རེ་ཅིག་བཟོས་པ་ཡིན་ན་ད་ཅིག་བོད་ཕྲུག་ད་བོད་སྐད་རྒྱག་མ་ཐུབ་མཁན་ལ་ཅིག་སློབ་ཁྲིད་བྱེད་ལ་ཡ་དགེ་མཚན་དང་ཕན་ཐོགས་ཡོང་བར་དགོངས་ཀྱི་འདུག། ད་ང་རའི་ད་དེ་འདས་པའི་ལོ་འདི་གའི་ནང་གི་ཉམས་མྱོང་བྱས་པ་ཡིན་ན་ད་སློབ་མ་འདི་གའི་ལ་ཡ་སློབ་གཞི་བཟོས་པའི་སྐབས་ལ་ཡ་ཁོང་ཚོ་བཟོ་མཁན་རྣམ་པ་ཚོས་སློབ་མ་འདི་གས་ད་བོད་སྐད་བཅས་ཤེས་ཀྱི་མེད་པའི་ཐོག་ནས་ད་ག་འདྲ་ཕྱི་རྒྱལ་སློབ་མ་རང་གི་སྐད་ཡིག་དེ་སྐོར་ལ་ཉམས་མྱོང་མེད་མཁན་ཅིག་དེ་འདུག་ཤེས་ཏེ་དེའི་སྒང་ནས་ཨ་ནི་ནུབ་ཕྱོགས་ཀྱི་དཔེར་ན་སྐད་ཡིག་ཁྲིད་སྟངས་ཀྱི་ད་དཔེར་ན་ཡིན་གཅིག་མིན་གཅིག་རྒན་ཚོ་གལ་ཆེན་པོ་ཞེས་པ་ག་རེ་འདུག་ཟེར་ན་སློབ་དེབ་འདི་ཨ་ནི་གི་སློབ་མ་དང་ད་བྱིས་པ་འདི་གས་ཀྱི་ཨ་ནི་ལོ་ཚད་ལ་དམིགས་བྱས་བཟོ་དགོས་ཡ་དེ་གལ་ཆེན་པོ་གཅིག་གནད་འགག་ཆེན་པོ་མཐོང་གི་འདུག། ག་རེ་ཟེར་ན་ལོ་ག་ཚད་ལ་དམིགས་པའི་སློབ་དེབ་བཟོ་གི་ཡིན་པ། དེ་ལ་དམིགས་པའི་སློབ་དེབ་བཟོས་ན་མི་ཤེས། ང་ཚོ་ཅིག་ག་རེ་ཟེར་ན་ཅིག་ལོ་ཚད་ལ་དམིགས་པ་ཡིན་ན་སློབ་དེབ་རྦད་དེ་མཁྲེགས་པོ་ཞེ་པོ་ཅིག་བཟོས་ན་ལོ་དུས་རིམ་དམའ་པོ་ཅིག་ལ་བསླབ་བྱས་ན་སྤུ་གུ་ལམ་སང་ཅིག་སྤུ་གུ་སློབ་སྦྱོང་བྱེད་ཡག་བོད་སྐད་སྦྱང་ཡག་གི་སྦྱང་འདོད་ཀྱི་བློ་དེ་དང་ཅིག་ཁོ་སེམས་ཤུགས་དེ་ཆག་ཕྱིན་པ་ཡིན་ན་དེ་ཁྱོན་ནས་རྩ་བ་ཉིད་ནས་ཡོང་ཡག་མེད་དུས་དང་པོ་ཐོག་མར་བཟོས་པའི་སྐབས་ནས་གལ་ཆེ་ཤོས་དེ་ལོ་ཚད་ལ་དམིགས་བྱས་སློབ་དེབ་བཟོ་ཡག་ཅིག་དང་སློབ་ཁྲིད་བྱེད་ཡག་གི་ནང་དོན་དེ་ཁ་གསལ་པོ་ཡོད་པ། དེའི་སྒང་ལ་ཡ་ག་རེ་ཟེར་ན་ཅིག་ཁོ་པར་རིས་ཡིན་ནའི་འདྲ་འདུག་དེའི་ནང་ལོགས་ལ་ཡ་གཟུགས་བརྙན་གྱི་ཐོག་ནས་གློག་བརྙན་གྱི་ཅིག་དེ་འདྲའི་པར་བརྙན་དེ་འདྲའི་བརྙན་པར་དེ་འདྲ་ཡོད་ནའི་འདྲ། དེ་འདྲའི་བླུགས་བྱས་ག་རེ་ཟེར་ན་དེ་གའི་ཞོར་ལ་ཡ་ཞོར་ལ་ལྟ་ཡ་ཡོད་པ། འདི་ཡང་ཅིག་ཁོ་བུ་སུ་དོག་པོའི་ཐོག་ནས་སློབ་ཁྲིད་མ་བྱས་པ་ག་རེ་ཟེར་ན་སྤུ་གུ་དེ་གས་ཅིག་རྩེད་མོ་དང་མཉམ་དུ་དེའི་ཐོག་ནས་ཤེས་ཐུབ་ཡག་གི་དེ་འདྲའི་ཅིག་ཡོང་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ངས། བྱས་ནས་ད་ལྟ་ང་ཚོ་རྡ་རམ་ས་ལ་ལ་ཡ་ཐད་ཀར་འབྲེལ་བ་བྱེད་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། ད་ལྟ་འཕྲུལ་འཁོར་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་ང་ཚོ་མུ་མཐུད་ནས་འདི་ནིའུ་ཡོག་སྐུ་མགྲོན་བསྟན་འཛིན་ནོར་བུ་ལགས་ལ་ང་ཚོ་བཀའ་འདྲི་ཞུ་གི་ཡིན། བསྟན་འཛིན་ནོར་བུ་ལགས། ད་བསམ་བློ་ཅིག་བཏང་དུས་ཙང་ནས་ད་ལྟ་ཅིག་ཤེས་རིག་ལས་ཁུངས་ཀྱི་ལས་འཆར་མར་བཏོན་ཡོང་ཙང་ནས་ད་ཅིག་ནུབ་ཕྱོགས་ན་ཡོད་བོད་ཕྲུག་ཚོ་དང་ཁྱེད་རང་ད་ཅིག་བཀའ་མོལ་གནང་བའི་སྐབས་ལ་ནུབ་ཕྱོགས་ནང་ལ་བོད་ཕྲུག་ད་བོད་པ་མང་པོ་ཞིག་གནས་སྤོས་བྱས་པའི་རྐྱེན་གྱིས་ཨ་ནི་ད་སྐད་ཡིག་གཉིས་པའི་ལམ་ནས་ད་སློབ་ཁྲིད་བྱེད་དགོས་ཡས་ཀྱི་ད་གནས་སྟངས་ཆགས་པ་དེ་སྐོར་འགྲེལ་བཤད་གནང་གི་ཡོད་རེད། ཕར་ཏོག་རྒྱ་ཆེ་ས་ལ་ཕར་ཅིག་དགོངས་པར་བཞེས་པ་ཡིན་ན་ད་ཅིག་བོད་ནང་ལ་ཡིན་ནའི་རེད། ད་དེ་མ་ཡིན་པ་ད་ཅིག་རྒྱ་གར་ནང་ལ་བོད་པའི་ས་ཁུལ་མང་པོ་ཅིག་ལ་ཡ་ཅིག་བྱས་ན་དེ་འདྲའི་དཀའ་ངལ་ཡོད་སྲིད་ཀྱི་རེད། སྤྱིར་བཏང་ད་ལྟ་ཅིག་མ་སྐད་ཀྱི་ཐོག་ནས་བོད་སྐད་ཡིན་ན་ཡང་ཨ་ནི་སྐད་ཡིག་གཞན་དག་ཅིག་བརྒྱུད་ནས་ད་ཅིག་བེད་སྤྱོད་མང་པོ་བཏང་བསྡད་མཁན་གྱི་ཐོག་ནས་དཀའ་ངལ་འཕྲད་བསྡད་པ་དེ་འདྲའི་ད་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ཙམ་མ་ཡིན་པའི་དེ་ལས་རྒྱ་ཆེ་བའི་གི་ཡང་དཀའ་ངལ་གཞན་དག་ཡོད་པ་དེ་འདྲའི་ཁྱེད་རང་གི་ཅིག་ཉམས་ཞིབ་ཐོག་ནས་ཅིག་དགོངས་ཚུལ་དེ་འདྲ་ཡོད་པ་ཡིན་ན། ད་གཅིག་པ་གཅིག་རྐྱང་རེད། དཔེར་ན་ད་ལྟ་ཅིག་གི་ང་ཚོ་ཕར་ཕུད་པའི་བོད་པ་ཙམ་མ་ཡིན་པའི་དཔེར་ན་ནུབ་ཕྱོགས་ནང་ལོགས་ལ་ཡོད་པའི་དཔེར་ན་རྒྱ་མི་རིགས། ད་རྒྱ་མི་རིགས་མི་འབོར་བྱས་པ་ཡིན་ན་ད་འཛམ་བུ་གླིང་ནང་ལོགས་ནས་མི་འབོར་མང་ཤོས་གྲས་ཅིག་རེད། དེ་ལས་ཡིན་ན་ཡང་ད་ཅིག་ད་ལྟ་ཅིག་ཨ་མི་རི་ཀ་ནང་ལོགས་ལ་དཔེར་ན་ནིའུ་ཡོག་ཡིན་ན་རེད། ག་ས་ག་ལ་ཡ་རྒྱ་མི་རིགས་སྐད་ཡིག་སློབ་སྦྱོང་བྱེད་ཡག་གི་དཔེར་ན་ཨ་ནི་དེ་ག་རེ་ཟེར་རེད། ད་ཅིག་སློབ་ཚན་བཙུགས་ཡག་ད་དེ་བ་དཔེར་ན་དེ་ནུབ་ཕྱོགས་ནང་ལོགས་འཚར་ལོངས་བྱུང་བའི་རྒྱ་མི་རིགས་ཀྱི་མི་རབས་རྗེས་མ་དེ་ག་ལ་ཡ་འདི་བྱེད་ཡག་ད་ཁོང་ཚོ་ལ་ད་ག་ག་ལ་དཀའ་ངལ་གཅིག་པ་གཅིག་རྐྱང་འཕྲད་ཐུབ་རེད། ང་ཚོ་ཡོང་དུས་མི་འབོར་ཉུང་ཉུང་རེད། དེའི་སྒང་ལ་ཡ་དཔེར་ན་ཅིག་གི་དཔེར་ན་ཁོར་ཡུག་གི་ད་དཔེར་ན་ང་ཚོ་ཁོར་ཡུག་དེ་ཆུང་ཆུང་རེད་ལ། དེའི་སྒང་ལ་ཡ་ག་རེ་ཟེར་ན་ཁོ་ཚོས་ང་ཚོ་མཐུན་རྐྱེན་དང་དེ་གས་ཁོང་ཚོ་དང་བསྡུར་བ་ཡིན་ན་དེར་ཞན་པོ་ཞེ་དྲག་རེད། དེ་ཡིན་ན་ཡང་ད་ཁོང་ཚོ་ལ་དེ་ག་ཚོད་འཕྲད་ཡོང་དུས་ད་དེ་གཅིག་རྐྱང་མང་ཆེ་མི་རིགས་དཔེར་ན་སོ་སོའི་ས་ཆ་དེ་སོ་སོའི་ཡུལ་དེ་ཁ་བྲལ་བྱས་ཡུལ་གཞན་དག་ཅིག་ནང་ལ་ཡ་དང་སྐད་རིགས་དང་རིག་གཞུང་གཞན་དག་ཅིག་ནང་འཚོ་བ་སྐྱེལ་མཁན་གྱི་ད་ཅིག་གི་མི་རིགས་ག་འདྲ་ཅིག་ཡིན་པ་ཡིན་ན་དཀའ་ངལ་གཅིག་པ་འཕྲད་ཐེབས་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ང་ཚོ་ད་ལྟ་འདི་ཅིག་ད་དཀའ་ངལ་འཕྲད་པ་འདྲ་འདྲ་རེད། དེ་ལས་ཡིན་ནའི་ད་ང་ཚོ་ཅིག་བོད་པ་འདི་གས་ཀྱི་དཔེར་ན་ནུབ་ཕྱོགས་ན་ཡོད་ནའི་འདྲ་འདུག་རྒྱ་གར་དང་བལ་ཡུལ་དང་ད་གང་ལྟར་བཙན་བྱོལ་སྤྱི་ཚོགས་ནང་ག་པར་ཡོད་ནའི་ད་ལྟ་ང་ཚོ་ད་བོད་ཀྱི་སྐད་དང་ཡི་གེ་འདི་སློབ་ཁྲིད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཏེ་གཅིག་དེ་ང་ཚོ་བོད་པ་ཅིག་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ག་རེ་ཟེར་ན་ཅིག་གི་མ་ཡིན་པ། ད་ཡིན་ན་གལ་ཆེ་ཤོས་འདི་ཨ་ནི་བོད་ཀྱི་སྐད་དང་ཡི་གེ་འདི་དཔེར་ན་ཅིག་གི་ད་ག་འདྲ་ཟེར་རེད་དེ་ངོ་བོ་གསལ་པོ་ཅིག་ད་སློབ་སྦྱོང་བྱེད་པའི་སྐབས་ལ་ཨོ་ང་བོད་པའི་སྤུ་གུ་ཡིན་ཙང་ཡིན་གཅིག་བོད་ཡིག་དང་བོད་སྐད་སྦྱང་དགོས་རེད་ཟེར་ཡག་གི་འདི་ཙམ་མ་ཡིན་པ། བོད་ཀྱི་སྐད་དང་ཡི་གེ་འདི་དཔེར་ན་སྤྱི་ཡོངས་ཀྱི་དཔེར་ན་ཅིག་འཛམ་བུ་གླིང་གི་ད་མིའི་རིགས་ཀྱི་སྐད་ནང་ལོགས་ནས་དཔེར་ན་ད་ཚང་མས་མཁྱེན་གསལ་རེད། འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཨ་ནི་སྐད་རིགས་ཡིན་པ་ཡིན་ན་ནི་ཁྲི་ཁ་ཤས་ཡོད་རེད། ད་ཡིན་ན་དེའི་ནང་ལོགས་ནས་ལོ་ལྟར་རེ་བཞིན་ད་གང་ལྟར་རེད་ད་མང་པོ་ཞེ་པོ་ཅིག་ཨ་ནི་སྐད་ཡིག་དེ་བརླག་འགྲོ་བ། ད་ཡིན་ན་ཡང་སྐད་ཡིག་ཡོད་པའི་ནང་ལོགས་ནས་སྐད་ཡིག་རིགས་ཁག་ཅིག་རིམ་པས་ཀྱི་ག་རེ་ཟེར་ན་ཁོ་ཚོས་སྐད་ཡིག་གཅིག་སྐད་མ་གཏོགས་ཀྱི་ཡི་གེ་མེད་འགྱོ་ཡོད་རེད། དེ་ནས་མི་རིགས་ཁག་ཅིག་ལ་ཡང་སྐད་དང་ཡི་གེ་གཉིས་ཀ་ཡོད་རེད། ཡིན་ན་ཡང་མི་རིགས་ཁག་ཅིག་ལ་ཡང་སྐད་དང་ཡི་གེ་ཡོད་པ་མ་ཚད་སྐད་དང་ཡི་གེ་ཡོད་པ་དེ་ལ་ཡང་ཨ་ནི་རྦད་དེ་བརྡ་སྤྲོད་རིག་པའི་རྦད་དེ་དེ་ཡོད་འགྱོ། ད་ང་ཚོའི་བོད་ཡིག་འདི་ད་གཅིག་གོ་བོད་པ་གཅིག་ཡིན་པ་ཙམ་ནས་སྦྱང་དགོས་ཡག་གི་གལ་ཆེན་པོ་ཡིན་པ་མ་ཚད། ད་བོད་ཀྱི་སྐད་འདི་འཛམ་བུ་གླིང་སྐད་ཡིག་སྤྱི་ཡོངས་ཀྱི་དེའི་ནང་ལོགས་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་ན་སྐད་ཡོད་པ་ཡི་གེ་ཡོད་པ་མ་ཚད་ཨ་ནི་བརྡ་སྤྲོད་རིག་པའི་གཞུང་ལུགས་རྦད་དེ་ཨ་ནི་ཆ་ཚང་བ་ཅིག་ཡོད་པ། ད་དེ་མ་ཚད་དེའི་ཐོག་ལ་ཡ་ཨ་ནི་བོད་ཀྱི་སྐད་དང་ཡི་གེ་འདི་བརྒྱུད་ནས་ག་རེ་ཟེར་ན་ད་ཅིག་ག་རེ་ཟེར་འཛམ་བུ་གླིང་ཐོག་ལ་ཡ་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཐུབ་ཡ་དེ་འདྲ་ཅིག་ཡོང་དུས་དེ་མི་ལ་ཡ་ཕན་ཐོགས་ཞེ་པོ་ཅིག་ཐོབ་ཡོང་དུས་ད་དེ་ང་ཚོའི་ད་འོས་ཤིང་འཚམས་པའི་ལས་འགན་ཅིག་རེད་བསམ་གྱི་འདུག་ལགས་སེ། དེ་ནས་ང་ཚོ་ད་རྡ་རམ་ས་ལའི་སྐུ་མགྲོན་འདུག་བྱས་འབྲེལ་བ་བྱེད་ཐུབ་སོང་། བྱས་ཙང་བཀྲ་ཤིས་དོན་གྲུབ་ལགས་ལ་ང་ཚོ་བཀའ་འདྲི་ཁག་ཞུ་གི་ཡིན། བཀྲ་ཤིས་དོན་གྲུབ་ལགས་དགོངས་འགལ་མེད་པ་བྱེད། བཀྲ་ཤིས་དོན་གྲུབ་ལགས་ད་ད་ལྟ་ཅིག་ཤེས་རིག་ལས་ཁུངས་ནས་ལས་འཆར་འདི་འདུག་སེ་མར་ད་འགོ་འཛུགས་གནང་བཞུགས་ཀྱི་ཡོད་རེད། བྱས་ཙང་ནས་རྣམ་པ་ཚོས་ད་ལྟ་བར་དུ་ད་ཅིག་ལས་འཆར་འདི་འགོ་འཛུགས་གནང་ཡས་ལ་ཉམས་ཞིབ་དང་དེ་ཚོ་གནང་བའི་སྐབས་ལ་ཡ་ཅིག་གི་ལས་འཆར་འདི་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་གཅིག་པོ་གི་ནང་ལ་དཀའ་ངལ་ཅིག་སེལ་ཐབས་ལ་ཡ་དགོངས་པ་བཞེས་ཡོད་དང་ཡང་དེ་མ་ཡིན་པ་དེ་ལས་རྒྱ་ཆེ་བ་དཔེར་ན་ད་ཅིག་བོད་ནང་ལ་ཅིག་བྱས་ན་དེ་འདྲའི་དཀའ་ངལ་ཡོད་པ་དེ་འདྲའི་ཡོད་སྲིད་པ་རེད། བྱས་ཙང་དེ་ཚོའི་ཐོག་ལ་དགོངས་པ་བཞེས་ཡོད་ན་ཅིག་དཀའ་ངལ་དེ་སེལ་སའི་གི་ཁྱབ་ཚད་འདྲ་པོ་ཅིག་ག་པར་ཅིག་དགོངས་པ་བཞེས་ཡོད་ན། ད་ཁྱབ་ཚད་ཀྱི་སྒང་ལ་ད་རྩ་བའི་ཆ་ནས་ད་ཁྱབ་ཚད་ག་ཚོད་ཆེ་བ་ཡིན་ན་ད་ད་ག་རང་ཁོ་དགེ་མཚན་ཆེ་བའི་རང་བཞིན་ཡིན་པ་སྨོས་མ་དགོས་པ་རེད། ད་ཡིན་པ་ཡིན་ན་ཡང་ད་ང་ཚོ་གཙོ་བོ་དཀའ་ངལ་ཛ་དྲག་ཁོ་འཕྲད་ས་ཁོ་རང་ད་ད་ལྟ་ཅིག་བཙན་བྱོལ་ནང་ཡོད་པའི་ཅིག་ ཕྱི་རྒྱལ་ཡུལ་གྲུ་ཁག་ལ་ཅིག་གནས་སྡོད་བྱས་ཏེ་ཁ་འཐོར་གྱི་ངང་ལ་གནས་སྡོད་བྱས་ཏེ་ཡོད་པའི་ད་བོད་པ་གི་ཅིག་མི་རབས་གསར་པ་དེ་ཚོ་ད་ཡིན་དུས་སྒང་ལ་ད་ཁྱབ་ཚད་གཙོ་བོ་དེ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་ད་ཅིག་བཙན་བྱོལ་བོད་མི་དེ་ཚོ་ཆགས་བསྡད་ཡོད་རེད། དེ་བྱས་དུས་སྒང་ལ་ད་བསླབ་གཞི་ཅིག་རྩོམ་སྒྲིག་དང་ཅིག་ཇུས་འགོད་གནང་དུས་སྒང་ལ་ཡང་ཁོ་ང་ཚོ་ཅིག་ས་གནས་སོ་སོ་ནས་ཁོ་གནས་ཚུལ་མང་པོ་ཅིག་ཁོ་བསྡུ་ཐུབ་པ་ཡིན་ན་ཨ་ནི་ཅིག་སོ་སོའི་ས་གནས་དེ་ཚོ་གི་དགོས་མཁོ་ལ་བསྟུན་པའི་ཁོ་སློབ་གཞི་དང་དེ་ཅིག་ཆ་རྐྱེན་ཆ་ཚང་ཁོ་ང་ཇུས་འགོད་བྱེད་ཡ་ད་དེ་ཡིན། དེ་བྱས་དུས་སྒང་ལ་ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཉེ་ལམ་དྲ་གནས་བརྒྱུད་ནས་ཕར་ཅིག་བརྒྱུད་ལམ་ཁག་ལ་ཡིན་ན་ཁྱབ་བསྒྲགས་བྱས་པ་ཡིན། གཞུང་འབྲེལ་སྒང་ལ་ཡིན་ན་རེད། དྲིལ་བསྒྲགས་འདི་གནང་ཡོད་རེད། དེ་ཚོ་དེའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་དུས་སྒང་ལ་དེ་གཙོ་བོ་དེ་ད་བོད་མིའི་ས་གནས་ས་ཐོག་ལ་ད་ཁོ་ཕྱག་ལས་གནང་བསྡད་མཁན་གྱི་ཅིག་འབྲེལ་ཡོད་ཀྱི་ཅིག་བོད་མིའི་ཅིག་སློབ་དགེ་ཡིན་ན་འདྲ། ཅིག་དེའི་སྒང་ལ་ཐུགས་སྣང་ཅན་ཡིན་ན་འདྲ། ད་ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་དེ་ཚོ་ལ་ཕར་ང་ཚོ་ཅིག་མཉམ་འབྲེལ་བྱས་ནས་ཅིག་དོ་སྣང་གནང་ནས་ཅིག་འབྲེལ་གཏུག་ཅིག་གནང་དགོས་འདུག་མཉམ་འབྲེལ་གནང་དགོས་འདུག་ཕྱག་བྲིས་མཉམ་དུ་གནང་ཐུབ་པ་ཡིན་ན་གཞི་ནས་ང་ཚོ་ཅིག་གྲུབ་འབྲས་ཡོང་ཡ་ཁོ་རང་བཞིན་དེ་གསལ་བོ་རེད། དེ་འདི་སྒང་ལ་ད་ཤེས་རིག་ལས་ཁུངས་ཀྱི་གཙོ་བོ་དེ་དམིགས་བྱ་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ད་མི་རབས་གསར་པ་དེ་ཚོ་ཡིན་ཞུ་གི་ཡིན། ལགས་སོ། དེ་ནས་ཅིག་སྤྱིར་བཏང་བཀྲ་ཤིས་དོན་གྲུབ་ལགས་དཔེར་ན་ཅིག་བོད་ནང་ལ་ད་ཅིག་གནས་སྟངས་ཐོག་ནས་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་གིན་གོང་དུ་ཅིག་བསྟན་འཛིན་ནོར་བུ་ལགས་གསུངས་པ་ནང་བཞིན་ད་དཔེར་ན་རྒྱ་རིགས་བོད་ཆེན་པོ་ཡོད་པ་དང་བོད་ནང་གི་ཅིག་སློབ་ཁྲིད་བྱེད་སྟངས་ཀྱི་གནས་སྟངས་དང་དེ་འདྲའི་ཐོག་ནས་ཅིག་དེ་འདྲ་ཡོད་རེད། ཡང་ཅིག་བོད་ནང་ལ་ཡང་དེ་འདྲའི་ད་ཅིག་སྐད་ཡིག་ད་རྒྱ་སྐད་ཤུགས་ཆེན་པོ་བེད་སྤྱོད་བཏང་བའི་རྐྱེན་གྱིས་ཡང་ཅིག་དེ་འདྲའི་དཀའ་ངལ་འཕྲད་པ་དང་དེ་འདྲའི་རྣམ་པ་ཚོས་ཡང་ཅིག་ཞིབ་འཇུག་ཐོག་ནས་གནས་ཚུལ་མཁྱེན་པ་ཡོད་ན་དེ་འདྲའི་ཐོག་ལ་ཡང་དཔེར་ན་ལས་གཞི་འདི་གི་ཕན་ཐོགས་ཡོད་པ་དང་དེ་འདྲའི་བཟོ་གནང་ཡས་ཀྱི་དགོངས་གཞི་ཡོད་པ་ཡིན་ན། ད་ང་ཚོའི་ལས་གཞི་འདི་བརྒྱུད་ནས་བོད་ནང་ལ་ད་ཕན་ཐོགས་ད་ཁོ་ག་ཚོད་ཅིག་ཡོང་གི་ལབ་པ་དེ་གསལ་བོ་ཅིག་ད་འཚོལ་ཐུབ་ཀྱི་མི་འདུག་སྟེ། ཡིན་ན་ད་ང་ཚོ་ད་ད་ལྟ་ཤེས་རིག་ལས་ཁུངས་ཀྱི་ད་འཆར་ཟིན་ཅིག་ཡོད་རེད། འཆར་ཟིན་དེ་གི་ད་ང་ཚོ་དམིགས་བྱ་གཙོ་བོ་དེ་ག་རེ་འདྲ་བོ་ཅིག་ཡིན་ལབ་དུས་སྒང་ལ། ད་དེང་དུས་ཀྱི་ད་དུས་ཚོད་དང་བསྟུན་པ་བྱས་ནས་དེང་དུས་ཀྱི་ཚན་རིག་གི་ལག་རྩལ་དེ་བརྡ་འཕྲིན་གྱི་ལག་རྩལ་དེ་ང་ཚོ་བེད་སྤྱོད་གཏང་དགོས་རེད། ད་ད་ལྟ་ཕྱི་རྒྱལ་ལ་བསྡད་ཡོད་པའི་བོད་པ་དེ་ཚོ་ལ་ཁྱད་ཆོས་གཙོ་བོ་ཅིག་ག་རེ་འདུག་ལབ་དུས་སྒང་ལ་ཁྱད་ཆོས་གཙོ་བོ་ཅིག་ད་ཁ་འཐོར་ཡིན་པ་དེ། ཨ་ནི་ཅིག་ཚང་མ་མཉམ་རུབ་བྱས་ནས་ཁོ་ཤེས་རིག་ལས་ཁུངས་ཀྱི་ཡིན་ན་རེད། ཨ་ནི་ཅིག་ཚོགས་པ་ཡིན་ན་རེད། ཅིག་སློབ་གྲྭ་སྒྲུབ་མ་ཐུབ་ཡ་དེ། དེ་ཡིན་དུས་སྒང་ལ། ད་ད་ལྟ་དེང་དུས་ཀྱི་བརྡ་འཕྲིན་དེ་བེད་སྤྱོད་བཏང་ནས་ཅིག་དྲ་རྒྱ་དང་འདི་གི་བརྒྱུད་ལམ་བརྒྱུད་ནས་ཨ་ནི་ཁོ་ཉན་ཡ་ཡོད་པ་ལྟ་ཡ་ཡོད་པ་སློབ་སྦྱོང་གནང་ཡ་ཡོད་པ་གདོང་དང་གདོང་ཐུག་ནས་ཨ་ནི་སྐད་སྦྱང་ཡ་ཡོད་པ། ཨོ་དེ་གི་མཐུན་རྐྱེན་ཆ་ཚང་ཅིག་གལ་སྲིད་གང་འཛོམས་འཛོམས་ཅིག་བཟོ་ཐུབ་པ་ཡིན་ན། ཏན་ཏན་ང་ཚོ་བོད་ཕྱི་ནང་ཡིན་ན་འདྲ་ཨ་ནི་ཅིག་བོད་ཀྱི་སྐད་ཡིག་ལ་ཁོ་སྦྱང་བ་བྱེད་མཁན་ཚང་མ་གི་དེ་དགེ་མཚན་དེ་བེད་སྤྱོད་བཏང་ཐུབ་ཡ་ཅིག་ཡོང་གི་རེད་དེ་བསམ་བསྡད་ཡོད། ལགས་སོ། དེ་ནས་ད་དཔེར་ན་ད་ལྟ་དཀའ་ངལ་དེ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་གླེང་སློང་ཡོང་ཡས་དེ་ད་90་གོ་གྲངས་ནས་ད་ཅིག་ཨ་རིའི་ནང་ལ་ཡ་བོད་མི་མང་པོ་ཞེ་པོ་ཅིག་སྤོ་ཡས་ད་དེ་འདྲའི་གནས་སྟངས་ཐོག་ནས་ཡོང་པ་རེད། ད་ད་ལྟ་ཅིག་ཨ་རི་དང་དུ་བ་ཡིན་ན་ད་ཅིག་སློབ་གྲྭ་ཚོགས་ཡས་དེ་གཟའ་ཉི་མ་གཅིག་ཙམ་ཅིག་ལ་ད་ཅིག་བདུན་ཕྲག་གཅིག་ལ་ཡ་ཅིག་ཉི་མ་གཅིག་གཅིག་ཙམ་ཞིག་མེད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ཁོ་ཅིག་གི་དེ་འདྲའི་ཅིག་སྒང་ལ་ཡ་ད་སྐད་ཡིག་གཉིས་པའི་ལམ་ནས་ད་བོད་སྐད་སློབ་ཁྲིད་གནང་གི་ཡིན་ནའི་རེད། ཡང་སྐད་ཡིག་རང་བོད་སྐད་རང་གི་ཐོག་ནས་སློབ་ཁྲིད་གནང་གི་ཡིན་ནའི་རེད། ཅིག་རྣམ་པ་ཚོས་དེ་འདྲའི་སློབ་ཁྲིད་གནང་ཡས་ཀྱི་ཅིག་སློབ་ཁྲིད་འདིའི་བརྒྱུད་ནས་སྤུ་གུ་དེ་གས་ལ་ཡ་ད་ཅིག་བོད་སྐད་ཀྱི་གནས་ཚད་ག་འདྲས་ཅིག་ལོན་ཐུབ་ཡས་ཀྱི་སློབ་གཞི་བཟོ་ཡས་དང་སློབ་དེབ་བཟོ་གནང་ཡས་ཀྱི་དགོངས་པ་བཞེས་གནང་གི་ཡོད་ན། ད་དེ་གཙོ་བོ་འདྲ་བོ་ཅིག་ཞུས་པ་ཡིན་ན་ད་ད་ལྟ་གཟའ་ཉི་མ་ཁོ་ན་ཅིག་གཟའ་ཉི་མ་ཁོ་ན་ལ་བརྟེན་ནས་ཨ་ནི་ཅིག་བོད་ཡིག་བོད་སྐད་སྦྱངས་ནས་ཅིག་སྐད་ཡིག་གཉིས་པ་ཁོང་ཆུད་ཡ་ཅིག་ཡོང་བ་ལ་ཡ་དེ་ད་སྤྱིར་བཏང་ད་ཁག་པོ་ཞེ་དྲག་རེད། ད་ཡིན་ནའང་ད་ལྟ་ང་ཚོ་ཅིག་འདི་ཤེས་རིག་ལས་ཁུངས་ནས་སྔ་མ་ནས་དེ་གི་དགོངས་གཞི་དེ་དགོངས་པ་དེ་མེད་པ་མ་རེད། དགོངས་པ་སྔ་མ་ནས་ཡོད་རེད། ད་ཡིན་ན་ཉེ་དུས་ཤེས་རིག་ལས་ཁུངས་ཀྱི་ཁོ་རང་གི་ཤེས་ཡོན་སྲིད་བྱུས་གཏན་འབེབས་ནང་དེ་དང་འབྲེལ་བའི་ཤེས་ཡོན་གྱི་ལས་གཞི་མང་པོ་ཅིག་འགྱུར་བ་མང་པོ་ཅིག་ཁོ་འཆར་གཞི་མང་པོ་ཅིག་ཁོ་ལག་ལེན་བསྟར་དགོས་དུས་སྒང་ལ་ཤེས་རིག་ལས་ཁུངས་ཆུང་ཆུང་རེད། ལས་བྱེད་ཉུང་ཉུང་རེད། དེ་བྱེད་དུས་སྒང་ལ་ད་ལས་གཞི་དེ་ཚོ་དྲངས་ཏེ་ཨ་ནི་ཅིག་དངོས་ཡོད་ཀྱི་དགོས་མཁོ་དང་ཨ་ནི་ཁོ་འཆར་གཞི་ལག་ལེན་བསྟར་ཐུབ་པ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་ག་རེ་ཡོད་རེད། ཨ་ནི་ཕན་ཐོགས་ངེས་པ་ག་རེ་ཡོད་རེད། དེ་ཚོ་སྒང་ལ་ཕར་བསམ་བློ་ཅིག་བཏང་དགོངས་པ་ཅིག་བཞེས་ཡོད་རེད། ད་དེ་ཡིན་དུས་སྒང་ལ་ད་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གཟའ་ཉི་མ་གི་སློབ་གྲྭ་དང་ཨ་ནི་ཅིག་སློབ་ཞོར་གྱི་སློབ་གྲྭ་དང་ཨ་ནི་ཅིག་རིག་གཞུང་གི་ཅིག་འདུ་འཛོམས་དང་འདི་ཚོ་དྲངས་ཏེ་ཡང་ད་ལྟ་ང་ཚོ་ཅིག་ཤེས་རིག་གི་སློབ་དེབ་དང་བསླབ་གཞི་དེ་བཟོ་དུས་སྒང་ལ་དེ་གི་ནང་ནས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་མཉམ་འཛོམས་བྱས་ནས་སྤྱི་ཚོགས་ཀྱི་གདོང་དང་གདོང་ཐུག་ནས་ཕར་ཅིག་བརྡ་སྦྱོར་དང་འབྲེལ་བ་འབྲེལ་གཏུག་བྱེད་ཡ་དེ་ཡང་ལམ་ཁ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་སྤྱིར་བཏང་སྐད་ཡིག་གཉིས་པ་དང་ ཕྱིའི་སྐད་ཡིག་ལབ་ཡ་འདི་གཉིས་ཏོག་ཙམ་ཁྱད་པར་ཡོད་རེད་བསམ་གི་འདུག་སྐད་ཡིག་གཉིས་པ་ལབ་མཁན་དེ་ཁོ་ནམ་རྒྱུན་སོ་སོ་གི་ལྷན་སྐྱེས་ཀྱི་ཁོ་སྐྱེ་དུས་ནས་ཁོ་བེད་སྤྱོད་གཏང་གི་ཡོད་རྒྱུ་གི་ཁོ་སྐད་ཡིག་དང་པོ་དེ་མ་ཡིན་པའི་གི་ཅིག་རྒྱུན་ལྡན་གྱི་སྐད་བེད་སྤྱོད་གཏང་གི་གཏང་ཡག་གི་ཁོ་སྐད་ཡིག་དེ་ལ་ཨ་ནི་སྐད་ཡིག་གཉིས་པ་ལབ་གི་ཡོད་རེད། ཡིན་ན་ཕྱི་སྐད་ཡིག་ཡིན་པ་དང་སྐད་ཡིག་གཉིས་པ་མ་ཡིན་པ་དེ་གཉིས་བར་ལ་མུ་སུ་མི་ཤེས་འགྲིག་ཡ་ཡོད་རེད་བསམ་གི་འདུག་བྱས་ཙང་དེ་ཚོ་དྲངས་ཏེ་སྐད་ཡིག་གཉིས་པ་ལ་བརྩིས་ནས་གལ་སྲིད་སློབ་སྦྱོང་གནང་དགོས་ཀྱི་ཡོད་པ་ཡིན་ན། སྐད་ཡིག་གཉིས་པ་དང་མཐུན་པའི་ང་ཚོ་དམིགས་ཡུལ་དེ་ཟིན་ནས་དེའི་འཆར་གཞི་དེ་ལག་ལེན་བསྟར་དགོས་རེད་བསམ་གི་འདུག་བྱས་ཙང་ནི་ད་དཔེར་ན་ད་ལྟ་ཁོང་ཚོ་ནས་བྱས་ནས་སྐད་ཡིག་གཉིས་པ་དང་ཕྱིའི་སྐད་ཟེར་དུས་ཙང་ད་ཁོ་ལ་མུ་བཞི་མུ་གསུམ་བསྒྲིགས་པ་ཡིན་ན་ད་ཅིག་འགལ་བ་དོན་གཅིག་ལ་སོགས་པ་དེ་འདྲའི་སྣ་ཚོགས་ཡོད་རེད། ད་རྣམ་པ་ཚོས་ད་ལྟ་ཤེས་རིག་ལས་ཁུངས་ནས་ད་ལྟ་ཅིག་བོད་ཕྲུག་ལ་ཡ་ཨ་ནི་སྐད་ཡིག་གཉིས་པའི་ལམ་ནས་བོད་སྐད་སློབ་ཁྲིད་གནང་ཡས་ཀྱི་ད་འདི་ད་ལས་གཞི་ཁོ་རང་གི་དགོས་མཁོ་དང་དམིགས་ཡུལ་དེ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ད་ཅིག་དུ་བ་ཨ་མི་རི་ཀ་དུ་བ་ལ་ཡ་ད་བོད་པ་གཞིས་སྡོད་བྱེད་མཁན་ཆ་མཚོན་པ་ཡིན་ན་ཅིག་བོད་ཡིག་སློབ་ཁྲིད་བྱེད་ཡས་ཀྱི་དུས་ཚོད་ཁོ་རང་གཟའ་ཉི་མ་གཅིག་པོ་མ་ཞིག་ཡོད་མ་རེད་བ། མེད་དུས་ཙང་ནས་དེ་འདྲའི་གཅིག་གི་སྒང་ལ་ད་དཔེར་ན་ཅིག་ཕ་མེས་ནས་ཡོད་བསྡད་པ་དང་ཨ་ནི་མའི་མངལ་ནས་སྐྱེས་པའི་སྐབས་ནས་མ་སྐད་དེ་ད་བོད་སྐད་རེད་དེ། ཡིན་ན་ཡང་ད་ཁོ་ཅིག་ས་གནས་ཀྱི་གནས་སྟངས་ཀྱི་ཆ་ནས་ད་ཅིག་མཚམས་མཚམས་ལ་མ་སྐད་དེ་དབྱིན་སྐད་ཆགས་རོ་ཆགས་རོ་ད་ཆགས་རོ་ཆགས་རོ་དེ་འདྲའི་གི་གནས་སྟངས་ཡོང་གི་ཡོད་ཙང་། དེ་གས་ལ་ཡ་ད་དཀའ་ངལ་སེལ་ཡས་ལ་ད་ལྟ་ཅིག་དཔེར་ན་རྣམ་པ་ཚོའི་ལས་གཞི་དེའི་ཐོག་ནས་དཔེར་ན་ཅིག་ཀློག་དེབ་བཟོ་ཡས་གནང་ཡིན་ནའི་རེད། ད་ག་ནང་བཞིན་ཐབས་ལམ་གཞན་དག་ད་དེ་འདྲའི་ཅིག་ག་རེ་བྱས་པ་འདི་གི་དཀའ་ངལ་དེ་ག་ཚོད་ཅིག་སེལ་ཐུབ་ཀྱི་རེད་དགོངས་ཀྱི་འདུག་རྣམ་པ་ཚོའི་རེ་བ་ལ་བྱས་པ་ཡིན་ན། ད་དེ་གཙོ་ཆེ་ཤོས་ཕ་མ་དོ་བདག་ཕ་མ་སོ་སོ་དང་ཨ་ནི་ཅིག་ཕྲུ་གུ་སོ་སོ་གི་དེ་མངོན་འདོད་ལ་འདོད་མོས་ལ་རག་ལས་བསྡད་ཡོད་རེད། ཀུན་སློང་ལ་རག་ལས་བསྡད་ཡོད་ལ་བསམ་གི་འདུག་ད་ང་ཚོ་གི་དང་པོ་གི་བསམ་བློ་ཁོ་རང་ཡིན་དུས་སྒང་ལ་ང་ཚོ་དེ་ད་དེ་དྲ་རྒྱ་ཁོ་རང་བརྒྱུད་ནས་ཨ་ནི་ཁོ་རང་བསླབ་གཞི་ཁོ་རང་བསླབ་གཞི་གི་རིམ་པ་དེ་ཚང་མ་ལམ་སྟོན་དང་བཅས་པ་བྱས། ཨ་ནི་དེ་གི་མཐུན་རྐྱེན་ཆགས་ཀྱི་དེ་སྒང་ལ་ཅིག་ལྟ་ཡ་བྱས། ཀློག་ཡ་བྱས། ཉན་ཡ་བྱས། འོ་དེ་ཚོ་ཆ་ཚང་བཞག་ཡ་བྱས། ཨ་ནི་གདོང་དང་གདོང་ཐུག་ནས་ཕར་སློབ་ཁྲིད་གནང་ཡ་གི་ཁོ་དུས་ཚོད་བཟོ་ཡ་དང་ཁོ་འཛིན་གྲྭ་འཚོལ་ཡ་དང་དེ་ཚོ་གི་ཕར་མཐུན་རྐྱེན་ཕར་གལ་སྲིད་སྦྱར་ཐུབ་པ་ཡིན་ན། ད་གཟའ་ཉི་མ་གི་སློབ་གྲྭ་ལ་འགྲོ་མ་དགོས་པའི་སྒང་ནས་སོ་སོ་ནང་ནས་ཀམ་པུ་ཊར་ཁ་ཕྱེ་ནས་ཁོ་ལ་ཨོན་ལན་བྱས་ནས་ཕར་སྦྱང་ཡ་ཡོད་པ་བྱས། ག་དུས་སྦྱང་དགོས་བསམ་ན་ས་ཆ་ག་བ་ནས་སྦྱང་དགོས་བསམ་ན་སྦྱང་ཡ་ཡོད་པ་བྱས། གལ་སྲིད་བྱུང་བ་ཡིན་ན་མ་འོངས་པ་ན་དེའི་སྦྱང་བ་དེ་ལ་ཡང་ཤེས་རིག་ལས་ཁུངས་ཁོ་ངོས་འཛིན་དང་བཅས་པ་ཡོད་པ། གལ་སྲིད་ཨེ་འདྲ་ཅིག་བྱུང་བ་ཡིན་ན་ཁོ་ང་ཚོ་བོད་ཡིག་སློབ་གྲྭ་སློབ་སྦྱོང་གི་ཚད་གཞི་དང་ཨ་ནི་ཅིག་རིམ་པ་ཚང་མ་ཡག་པོ་ཅིག་ཡོང་གི་རེད་བསམ་གི་འདུག་ལགས་སོ། དེ་ནས་བསྟན་འཛིན་ནོར་བུ་ལགས་ང་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ལྟ་ལོ་ཁ་ཤས་གོང་ལ་ཡ་ནིའུ་ཡོག་སྐུ་ཚབ་དོན་གཅོད་ལས་ཁང་ནས་གོ་སྒྲིག་གནང་ནས་ད་བྱང་ཨ་མི་རི་ཀ་ཁུལ་གྱི་ད་རེས་གཟའ་ཉི་མའི་སློབ་གྲྭ་ཁག་གི་ནང་ལ་ཡ་ད་ཅིག་བོད་ཡིག་སློབ་ཁྲིད་གནང་སྟངས་ཀྱི་དཀའ་ངལ་སེལ་ཐབས་དང་དེ་འདྲའི་སྐོར་ལ་ཡ་ཚོགས་འདུ་ཚོགས་རེད། སྐབས་དེ་དུས་བསྟན་འཛིན་ནོར་བུ་ལགས་བཅར་ཡས་བྱུང་ཡོད་མེད་ན་གང་ཞིག་སྟེ། གཅིག་ན་གནས་ཚུལ་དེ་གས་དེ་བཅར་མེད་ན་མཁྱེན་ཡོད་མདོག་ཁ་པོ་རེད། དེ་དུས་གཅིག་དཀའ་ངལ་ཆེ་ཤོས་དེ་ག་རེ་རེད་བཤད་ཡོད་རེད། དཀའ་ངལ་དེ་སེལ་ཐབས་ལ་ཡ་གཅིག་སློབ་གྲྭའི་འབྲེལ་ཡོད་ལས་བྱེད་དང་དགེ་རྒན་ཡིན་ན་ཁོ་རང་ཚོས་ཀྱི་གཅིག་རེ་བ་ར་བ་དེ་ག་རེ་གནང་ཡོད་རེད། ལགས་རེད། རྣམ་རྒྱལ་ལགས་གསུངས་དེ་དུས་ང་བཅར་ཡག་བྱུང་། དེ་ག་རེ་ཟེར་ན་དེ་བཅར་ནས་ད་ང་ཚོ་བྱང་ཨ་མི་རི་ཀ་ཡོད་པའི་ད་ལྟ་དེ་བོད་པའི་ད་སྤྱི་མཐུན་ཚོགས་པ་ཁག་གི་ད་དཔེར་ན་བོད་པའི་སློབ་གྲྭ་དེ་ཚོའི་དགེ་རྒན་དང་དེ་ད་གང་ལྟར་འགན་འཛིན་གྱི་མི་སྣ་བྱས་བྱས་ང་ཚོ་ཡི་གེ་ཧ་ལམ་མི་30 40ཞིག་མེད་འགྲོ། ད་དེ་འདྲ་གསལ་པོ་དྲན་གྱི་མི་འདུག་གྲངས་ཀ་དེ་ནས་ང་ཚོ་ཡི་གེ་ཅིག་འཛོམས་ནས་ད་མི་ཤི་གན་ལ་ཡི་གེ་ཡ་འཛོམས། དེ་དུས་སྐུ་མདུན་ཆིབས་བསྒྱུར་གནང་། དེའི་སྒང་ལ་ཡང་སྐུ་མདུན་ནས་བཀའ་སློབ་གནང་བྱས། ང་ཚོ་དེ་ཡི་གེ་གྲོས་གླེང་ཉི་མ་གཉིས་བྱས་པ་རེད། གཉིས་གསུམ་དུ་ཞིག་གེ་དེ་བྱས། དེ་བྱས་འདིའི་སྒང་ལ་ཡ་ཨ་ནི་གཅིག་གྱུར་གྱིས་ང་ཚོས་དེ་དུས་དེའི་སྐབས་ལ་ཡ་ཨ་ནི་སློབ་དེབ་ཅིག་ག་ཚོད་ད་སློབ་དེབ་ཀྱི་ད་བསླབ་གཞི་ཅིག་དེ་གཏན་འཁེལ་བྱས་པ་རེད། དེ་བྱས་ནས་གཞུག་གུ་འདི་གས་བྱས་པ་འདི་སྐབས་དེ་དུས་ཀྱི་ཚོགས་ཆུང་ཚོགས་ཆུང་བྱས་བྱས་འདི་གས་གང་ག་བསམ་འཆར་འདི་གས་ད་དགོངས་འཆར་ག་རེ་ཡོད་པ་ད་ཅིག་འདི་གས་གང་ག་འདི་བྱས་ནས་དཀའ་ངལ་འཕྲད་པ་འདི་གས་གང་ག་ཞུས་ཏེ་ཨ་ནི་སློབ་གཞི་ཅིག་བཟོས་ནས་ད་འདི་ས་གནས་སོ་སོ་ལ་ཡར་ཕར་ཕེབས་བྱས་ཨ་ནི་ག་རེ་ཟེར་ན་ད་ཨ་ནི་འདི་ལག་བསྟར་གནང་རོགས་གནང་ཟེར་ལབ་པའི་རྗེས་ལ་ཡ་ཨ་ནི་ང་ཚོ་ཡང་བསྐྱར་གཞུག་གུ་ལ་ཡ་གོ་སྐབས་བྱུང་སོང་ན་ཨ་ནི་འདི་ལག་བསྟར་གནང་ཡ་འདི་ག་འདྲས་ཡོང་གི་གྲུབ་འབྲས་ག་འདྲས་ཡོང་གི་ཡོད་མེད་འདི་སྐོར་ལ་ཡ་ཨ་ནི་འདི་བྱེད་ཀྱི་ཡིན་ཟེར་དེ་དུས་ཐག་གཅོད་བྱུང་བ་རེད། ད་ཡིན་ནའི་འདི་ཚོགས་འདུ་འདིའི་རྗེས་ལ་ཡ་ཨ་ནི་དོན་གཅོད་ནས་ཨ་ནི་ཅིག་མཇུག་སྐྱོང་བཟོ་འདྲ་ཅིག་མ་བྱུང་བའི་ཐོག་ནས་ཨ་ནི་འདུག་བྱས་བྱས་ད་ད་ལྟ་བར་དུ་ལ་ཡ་ཚོགས་འདུ་འདི་ཐེངས་མ་གཅིག་ཚོགས་ནས་འདི་ཡང་བསྐྱར་ད་ཅིག་སོ་སོ་སོའི་ག་འདྲས་བྱུང་ཡོད་མེད་ད་འདི་ཡང་བསྐྱར་འདི་ང་ཚོ་བསླབ་གཞི་གཏན་འཁེལ་བྱས་པ་འདི་ག་འདྲས་ཚང་གི་ཡོད་མེད་ཚང་གི་མེད་པ་འདི་གས་ཀྱི་འདི་ལ་ཡ་ད་ལྟ་མཇུག་སྐྱོང་བྱེད་ཡ་བྱུང་ཡོད་མ་རེད། ད་ཡིན་ན་ང་རའི་རེ་བ་ལ་ད་དོན་གཅོད་ནས་མུ་མཐུད་འདི་སྒང་ལ་ཡ་ཅིག་ཡང་འགོ་ཁྲིད་ཡང་བསྐྱར་ཅིག་གནང་ཐུབ་པ་ཡིན་ན་ཨ་ནི་སྐབས་དེ་དུས་ཀྱི་ཡང་རྒན་ལགས་རྣམ་པ་ཚོ་ཡང་བསྐྱར་ཚུར་ཕེབས་བྱས་ཨ་ནི་ད་ང་ཚོ་བསླབ་གཞི་འདི་བྱུང་བའི་བེད་སྤྱོད་བྱས་པ་འདི་ཨ་ནི་སྐྱོན་ག་རེ་འདུག་དགེ་ག་རེ་འདུག་ཁ་སང་འདི་གས་ཅིག་མུ་མཐུད་ཅིག་འདི་བྱེད་ཡ་ང་རེ་ད་ག་འདི་འདྲ་འབོད་སྐུལ་ཞུ་ཡ་ཡིན་ལ་ཡང་ཅིག་དེ་འདྲ་གི་རེ་བ་ཞུ་གི། ད་ཡིན་ན་འདིའི་སྒང་ལ་ཡ་གལ་ཆེ་ཤོས་ཅིག་འདི་ངས་དེ་དུས་སྐབས་དེ་དུས་ཅིག་ཞུ་ཡ་བྱུང་ལ་ད་དེ་རིང་ ག་རེ་ཟེར་ན་ཅིག་ཨ་ལས་དེ་བཀྲ་ཤིས་དོན་གྲུབ་ལགས་དེ་ཡོད་དུས་མི་ད་ང་ཚོའི་ཤེས་རིག་ལས་ཁུངས་ཀྱི་མི་ད་དེ་སྐབས་དམིགས་བསལ་ད་རེས་དེའི་སློབ་གཞི་དེ་གོ་སྒྲིག་གནང་མཁན་གྱི་འགན་འཛིན་ཡིན་པའི་གྲས་ལ་ཡ་ཡིན་དུས་ད་ང་རའི་རེ་འབོད་ཞུ་ཡ་ཅིག་དེ་ང་རས་ད་ལོ་དེ་གའི་གི་ཉམས་མྱོང་ནང་ལོགས་ནས་དེ་ག་རེ་ཟེར་ན་སློབ་དེབ་བཟོས་པའི་སྐབས་ལ་ཡ་ཡིན་གཅིག་མིན་གཅིག་དེ་སློབ་དེབ་དེ་ང་ཚོ་ཅིག་ག་རེ་ཟེར་ན་ཅིག་ང་ཚོ་ད་སྲོལ་རྒྱུན་དེ་གཞི་བཞག་དགོས་རེད་ཟེར། རྒྱལ་ཆེ་སྲོལ་རྒྱུན་ཐོག་ནས་དེ་བྱེད་དགོས་རེད། ཡིན་ན་ཡང་ད་ཡིན་ནའི་ངའི་ཉམས་མྱོང་ག་རེ་ཡོད་ཟེར་ན་ང་ཚོ་ཅིག་དགོངས་པ་བཞེས་པའི་སྐབས་ལ་ཡ་སྔོན་དང་པོ་སྒྲ་གདངས་གཅིག་གྱུར་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ང་ཚོ་དཔེར་ན་ཀ་སྨད་30་ཐམ་པ་དེ་སྒྲ་གདངས་དེ་ཨ་ནི་སྒྲ་མཐོ་དམན་ག་ཚོད་རེད། དཔེར་ན་ང་ཚོ་སྲོལ་རྒྱུན་ཡིན་པ་ཡིན་ན་ཨ་ནི་སྡེ་པ་ལྔ་དང་སྡེ་པ་གསུམ་བྱས་བྱས་དབྱེ་བ་ཕྱེ་ཚུལ་ཡོད་རེད། དཔེར་ན་ཅིག་ཕོ་མོ་མ་ནིང་ཤིན་ཏུ་མོ་དང་མོ་གཤམ་ཟེར། ད་ཡིན་ནའི་སྤུ་གུ་དེ་ཚོ་ལ་ཡ་དེ་ཆུང་ཆུང་ཐོག་ནས་དེ་ག་ལ་ཡ་ཅིག་བཤད་པ་ཡོང་གི་མི་འདུག་ད་ག་རེ་ཟེར་ན་ཁོ་ཅིག་སྒྲ་གདངས་ཅིག་ག་རེ་ཟེར་ན་གསུམ་མང་པོ་མེད་པ་བྱས་བྱས་ད་གསུམ་གྱི་ཐོག་ནས་མཐོ་དམའ་འབྲིང་བྱས་བྱས་དེའི་ཐོག་ནས་དེ་གའི་སྡེ་ཚན་ཕྱེ་དབྱེ་བ་ཕྱེ་སྤུ་གུར་སྒྲ་གདངས་དེ་གའི་བསླབ་ཁྲིད་བྱས་བྱས་ཉིན་རྫོགས་དེ་སྤར་ཡ་དེ་གལ་ཆེན་པོ་མཐོང་གི་འདུག་ལགས་སེ། ལགས་སེ། དེ་ཞིག་རིམ་པས་ཀྱི་མང་པོ་ཞེ་དྲག་འདུག་དེ་ད་ཡིན་ཨ་ལས་ཁོ་དུས་ཚོད་རྐྱེན་པས་དེ་ཅིག་ད་ང་ཚོ་ཡང་ཅིག་ཕྱི་ལོགས་ནས་ཞལ་པར་བྱུང་བྱས་ཙང་ཨ་ལས་ཅིག་ལས་རིམ་གསན་གཟིགས་གནང་མཁན་ཞལ་པར་དེ་ཞུ་གི་ཐུག་ཏེ་ནོར་དགོངས་འགལ་མེད་པ་ཅིག་ལགས་སོ། ལགས་སོ། ཞལ་པར་གནང་མཁན་ཚོ་ཐུགས་སྲས་ཀྱི་བརྗོད་གཞི་དང་འབྲེལ་བ་ཡོད་པ་ཐུང་ཐུང་ཨ་ནི་གོ་བདེ་པོ་བྱས་གསུང་རོགས་གནང་། ང་ཚོ་དུས་ཚོད་ཅིག་སྐྱོབ་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། དང་པོ་དེ་ཧུན་སུར་ནས་བློ་བཟང་ཟླ་བ་ལགས་ཀྱིས་ཞལ་པར་གནང་འདུག་བློ་བཟང་ཟླ་བ་ལགས་གསུང་རོགས་གནང་། འོ་ལགས་སོ། ཐུགས་རྗེ་གནང་། ང་ལ་ཞལ་པར་དུ་ལེན་རོགས་བྱས། ཐུགས་རྗེ་གནང་གསུང་ཡས་ཅིག་དང་ཆབས་ཅིག་ད་ལྟ་གཅིག་བྱས་ན་ང་ད་ལྟ་བརྗོད་གཞི་དང་འབྲེལ་བ་ཡོད་པ་སོང་ལ་གཅིག་བྱས་ན་མེད་པ་སོང་ལ་དེ་ལ་ད་ལྟ་འདི་གོ་གི་འདུག་ལགས། གོ་གི་འདུག་གསུང་རོགས་གནང་། འོ་ཡ། ད་ལྟ་རྒྱ་རི་བློ་གྲོས་རྒྱལ་མཚན་གྱི་དགོངས་པ་ཞུ་བའི་ས་ཅིག་དང་ང་ལ་ནི་མི་མཐུན་ཆོས་ཉིད་མེད་གསུང་རོགས་གནང་དང་། སྐུ་མཁྱེན། མི་མཐུན་ཆོས་ཉིད་མེད། དེ་ང་ཧུན་སུར་རབ་རྒྱས་གླིང་གི་འདི་མི་མང་དང་མང་པོ་ཅིག་གིས་ང་ཚབ་ཞུས་ནས་གི་ལབ་ཆོག་གི་ཡོད། བོད་མི་ལགས་ལགས་སེ། ལགས་སེ། ཐུགས་རྗེ་གནང་། འདི་ད་ག་རང་ལགས་ལགས་སེ། ལགས་སེ། ལགས་སེ། དེ་ནས་ཕལ་ཆེར་ད་ང་ཚོ་ཞལ་པར་བརླགས་པ་འདྲ། དེ་ནས་བལ་ཡུལ་ནས་དཔེ་ཟླ་ལགས་ཀྱིས་ཞལ་པར་གནང་འདུག་བལ་ཡུལ་དཔེ་ཟླ་ལགས་གསུང་རོགས་གནང་། ངས་ད་སྟོན་འབྲུ་ཚོགས་ལ་ཞུ་ཞུ་ཡོད། ལགས་སེ། ཕྲུ་གུ་འཛིན་གྲྭ་ལྔ་པ་གི་འོག་ལ་ནི་ཡིག་གཟུགས་དེ་ཡིག་ནག་ཟེར་བེད་སྤྱོད་ཅིག་བཏང་གི་འདུག་ལགས་སེ། གསུང་རོགས་གནང་། ལགས་གོ་གི་འདུག་ཕལ་ཆེར་ང་ཚོ་ཁ་པར་དེ་ཆད་པ་འདྲ། བཀྲ་ཤིས་དོན་གྲུབ་ལགས་ད་ལྟ་འདིའི་སྐོར་དེ་དཔེ་ཅིག་བཀའ་འདྲི་གནང་ཡས་ཀྱི་གྲ་སྒྲིག་གནང་རོགས་གནང་། དེ་ནས་ཨ་རི་ནས་ཡིན་ས་རེད། ཕལ་ཆེར་བསྟན་འཛིན་ལགས་གསུང་མཁན་ཅིག་འདུག་ཨ་རི་ནས་ཡིན་པ་འདྲ། བསྟན་འཛིན་ལགས་གསུང་རོགས་གནང་། ངའི་དྲི་བ་དེ་ད་ལྟ་འདི་བཀྲ་ཤིས་དོན་གྲུབ་ལགས་ལ་ཡིན། ད་ལྟ་ཤེས་རིག་ལས་ཁུངས་ནས་ད་ལྟ་སྐད་ཡིག་གཉིས་ཐོག་ལ་ཡ་ད་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་བོད་པ་ཚོ་ལ་ཡ་འདུག་སློབ་ཁྲིད་གནང་ཡ་དེ་འདུག་བྱས་འགོ་བཙུགས་གནང་ཡ་གི་ད་ལྟ་འདུག་གསུངས་སོང་། དེ་ཡིན་དུས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ངའི་བསམ་པ་ད་ལྟ་ཤེས་རིག་ལས་ཁུངས་ངོས་ནས་དཔེར་ན་ཕྱི་རྒྱལ་ཡུལ་གྲུ་ཁག་དང་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ཚོའི་ནང་ལ་ཡ་བོད་ཡིག་སློབ་ཁྲིད་གནང་མཁན་དགེ་རྒན་ཚོ་རེད། དེ་མིན་དཔེར་ན་ད་ལྟ་དེ་ཕེབས་པའི་ཀོ་ལོམ་བི་ཡ་གི་ད་ལྟ་བསྟན་འཛིན་ནོར་བུ་ལགས་རེད། ཡང་ས་གནས་གཞན་པ་དཔེར་ན་གཅིག་གི་ག་རེ་ཟེར་དགོས་རེད། དེ་ཚོའི་ནང་ལོགས་ལ་ཡོད་མཁན་གྱི་བོད་ཡིག་སློབ་ཁྲིད་གནང་མཁན་གྱི་དགེ་རྒན་ཚོ་རེད། དེ་ཚོ་དང་མཉམ་དུ་གོ་བསྡུར་ཅིག་གནང་བྱས་ཨ་ནི་དངོས་གནས་བོད་པའི་ཕྱི་རྒྱལ་ནང་བསྡད་མཁན་བོད་པ་ཚོས་ཀྱི་སློབ་ཁྲིད་གནང་ཕྱོགས་ལ་དཀའ་ངལ་ག་འདྲས་ཡོང་གི་ཡོད་མེད་ཚང་མ་ལོ་མཉམ་རུབ་ཐོག་ནས་ཤེས་རིག་གི་གོ་སྒྲིག་ཅིག་གནང་བྱས་འདི་བྱས་ཐུབ་ན་དགེ་མཚན་ཆེན་པོ་ཅིག་མེད་འགྲོ་བསམ་གྱི་འདུག་འདི་ལགས་སེ། དེ་ནས་ལའང་འདི་ཅིག་དགོངས་སྐོར་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ནས་བཀྲ་ཤིས་དོན་གྲུབ་ལགས་འདིའི་སྐོར་དེ་བཀའ་ལན་མ་གནང་། ང་ཚོ་སུད་སི་ནས་དོན་གྲུབ་ལགས་ཀྱིས་ཞལ་པར་གནང་གི་འདུག་སུད་སི་ནས་དོན་གྲུབ་ལགས་ཞལ་པར་དེ་ཞུ་གི་ཡིན། དོན་གྲུབ་ལགས་གསུང་རོགས་གནང་། ལགས་སེ། ང་བཀྲ་ཤིས་དོན་གྲུབ་ལགས་ལ་བཀའ་འདྲི་ཞུ་ཡ་ཡོད་ལགས། སུད་སི་ནང་ལ་བོད་ཡིག་སློབ་གྲྭ་ཞེ་དྲག་མང་པོ་ཡོད་རེད། ཀློག་དེབ་གཅིག་གྱུར་གྱི་ཁྱོན་ནས་ཡོད་མ་རེད། ས་གནས་རེ་ལ་སོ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 ་ཡི་གཅིག་རེད། བཙན་བྱོལ་གཞུང་གི་བོད་ཡིག་དེ་སློབ་དེབ་ཡང་སོ་སོ་ཁ་སྐད་དང་འདྲ་མི་འདྲ་ཞིག་ལ་ཁྱོན་ཀློག་དེབ་གཅིག་གྱུར་མེད་པ་དཀའ་ངལ་ཞེ་པོ་ཡོད། དེའི་ཐོག་ལ་ཤེས་རིག་ལས་ཁུངས་ནས་ཀློག་དེབ་གཅིག་གྱུར་ཡོང་བའི་དོན་ལ་འབད་བརྩོན་འདྲ་ག་རེ་གནང་ཡོད་ན་ཟེར་བཀའ་འདྲི་ཞུ་ཡ་ཡིན་ལགས། ལགས་སེ། བཀྲ་ཤིས་དོན་གྲུབ་ད་གིན་གོང་གི་འདི་དང་ད་ལྟ་དྲི་བ་མཐའ་མ་དེ་ལ་ཡ་ཅིག་གསུང་རོགས་གནང་། ལགས། ད་དྲི་བ་དང་པོ་དེ་བལ་ཡུལ་ནས་དྲི་བ་བཏང་རྒྱུ་དེའི་སྒང་ནས་ད་གཙོ་ཆེ་ཆེ་ད་འདི་གསུང་དགོས་ས་རེད། ད་ད་ལྟའི་སྐད་ཡིག་གཉིས་པ་དེ་ད་འབྲེལ་བ་མི་འདུག་བྱས་ཙང་ཨ་ནི་ངས་ལན་ཕ་དེ་མ་ཞུས་ན་འགྲིག་གི་མེད་འགྲོ་བསམ་གི་འདུག་ལགས་སེ། ད་ད་ཅི་ཨ་རི་ནས་ཞལ་པར་གནང་རྒྱུ་དེ་ལ་ད་ད་ཅི་གོང་དུ་ངས་གསལ་བོ་ཅིག་ངས་ཞུས་ཚར་ཡིན་བསམ་གི་འདུག་གང་ཟེར་ན་ཤེས་རིག་ལས་ཁུངས་ནས་ཕྱི་རྒྱལ་དོན་གཅོད་ཁག་བརྒྱུད་ནས་ཕར་གཞུང་འབྲེལ་གྱི་ཕར་འབོད་སྐུལ་ཅིག་ཕྱིན་ཚར་བ་རེད། ཕྱི་རྒྱལ་དོན་གཅོད་ཁག་བརྒྱུད་ནས་མར་ས་གནས་བོད་རིགས་ཚོགས་པ་དང་ཨ་ནི་ས་གནས་ཁག་དེ་ཚོ་ལ་བོད་ཡིག་སློབ་ཁྲིད་གནང་མཁན་གྱི་དགེ་རྒན་དེ་ཚོ་ལ་ཕར་བརྡ་ལན་སྤྲད་ནས་ནི་ང་ཚོ་ཤེས་རིག་ལས་ཁུངས་ལ་འབྲེལ་བ་གནང་རོགས་བྱེད་ལབ་ནས་ང་ཚོ་གི་ཨི་མེལ་ཁ་བྱང་བཅས་ཨ་ནི་ང་ཚོ་གི་དེ་ཁ་པར་ཨང་གྲངས་བཅས་ཚང་མ་ཡར་ཕུལ་ཡོད་རེད། ད་ག་ནང་བཞིན་ཁོ་ད་དྲི་བ་གསུམ་པ་དེ་དོན་ཚན་གསུམ་པ་དེ། སུད་སི་གི་དེ་ གཅིག་གྱུར་གྱི་སློབ་ཚན་གཅིག་དགོས་ཀྱི་ཀློག་དེབ་ཅིག་དགོས་ཀྱི་ཡོད་ལབ་ཡ་དེ། ད་འདི་དེ་ཟིག་ཁག་པོ་འདྲ་བོ་ཅིག་འདུག་གང་ཡིན་ཟེར་ན་ཁོ་དེ་ང་ཚོ་དང་པོ་ཉམས་ཞིབ་ཅིག་བྱས་ནས་གཅིག་གྱུར་གྱི་ཀློག་དེབ་ཅིག་གི་ཐུགས་ཕན་གསོས་ཀྱི་འདུག་གསོས་ཀྱི་མི་འདུག་དེ་ཕར་གཟིགས་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་བསམ་གྱི་འདུག་གཅིག་བྱས་ན་ང་ཚོ་ཡང་ཁོ་རིམ་པ་མ་འདྲ་བ་གཉིས་ཅིག་ཡང་ན་ཅིག་གསུམ་འདྲ་བོ་ཨ་འདྲ་ཅིག་ཕལ་ཆེར་ཅིག་དབྱེ་དགོས་ཡང་ཁི་ཆགས་སྲིད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་ས་གནས་ས་གནས་ཀྱི་གནས་ཚུལ་མི་འདྲ་དེ་སྒང་ལ། གནས་ཚུལ་མ་འདྲ་བ་བྱང་ཨ་རི་གི་གནས་སྟངས་དང་ཨ་ནི་ཆ་དང་ཁེ་ན་ཌ་གི་གནས་སྟངས་ཨོ་སི་ཀྲི་ལི་ཡ་སུད་སི་ད་ག་ནང་བཞིན་ས་ཆ་ཚང་མ་ལ་ཁོ་ཀློག་དེབ་ཚད་གཞི་གཅིག་གི་སྒང་ནས་འགྲོ་ཐུབ་ཀྱི་ཡོད་དམ་མེད། ཨ་ནི་གལ་སྲིད་ང་ཚོས་གལ་སྲིད་བཟོས་པ་ཡིན་ན་ཡང་ཀློག་དེབ་དང་ཀློག་དེབ་དེ་ལག་ཆ་ལ་ངོས་འཛིན་ནས་བེད་སྤྱོད་གནང་དགོས་ཀྱི་རེད་མ་གཏོགས་ཡང་ཀློག་དེབ་ཆ་འཇོག་བྱས་ནས་ཀློག་དེབ་དབུས་བཞག་པའི་སྒང་ནས་སློབ་ཁྲིད་བྱས་པ་ཡིན་ན་ང་ཚོ་ཤེས་ཡོན་སྲིད་བྱུས་དང་མཐུན་གྱི་ཡོད་མ་རེད་དེ་སློབ་ཁྲིད་ཀྱི་ཆོས་ཉིད་དང་མཐུན་གྱི་ཡོད་མ་རེད་ཞུ་གི་ཡིན། ལགས་སེ། དེ་ནས་ང་ཚོ་མི་ནི་སོ་ཊ་ནས་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཞལ་པར་གནང་འདུག་རྡོ་རྗེ་ཚེ་བརྟན་ལགས་གསུང་རོགས་གནང་། མི་ནི་སོ་ཊ་རྡོ་རྗེ་ཚེ་བརྟན་ཞུས་པས། ལགས་ཡིན་ལགས། གསུངས་དང་། ལགས་ང་བོད་སྐད་ཡག་པོ་ཤེས་ཀྱི་མེད་ད། ཨོ་གསུངས་དང་། བོད་སྐད་གང་ཤེས་ཀྱི་མེད། བོད་སྐད་ཤེས་ཀྱི་མེད། ལགས་སོ། ཁྱེད་རང་བོད་སྐད་མཁྱེན་གྱི་མེད་ན་ཨིན་ཇི་ནང་ལ་གསུངས་དང་ངས་འདི་ཕར། ཨ་ལེ་ལགས་སོ། ཕལ་ཆེར་ད་ཕལ་ཆེར་འདི་ཞལ་པར་བརླགས་པ་འདྲ། དེ་ནས་ང་ཚོ་རྣམ་རྒྱལ་ལགས་ཞུ་བའི་ཅིག་ཞལ་པར་གནང་གི་འདུག་རྣམ་རྒྱལ་ལགས་གསུང་རོགས་གནང་། ལགས་སོ། ངས་དེ་ནས་ཤེས་རིག་བཀའ་བློན་མཆོག་ལ་ཡང་བཀའ་འདྲི་ཞུ་ཡ་ཡོད། ལགས་སོ། དེ་ལྟར་ཤེས་རིག་ལས་ཁུངས་ནས་དེ་ལྟར་ང་ཚོའི་སྤྱིར་བཏང་གི་ཕྱི་རྒྱལ་གནས་ཡུལ་གྱི་ཅིག་བོད་སྐད་ཞེ་དྲག་མ་ཤེས་མཁན་དེ་ཚོ་བོད་ཡིག་གི་ཐོག་ལ་ཡ་ཨ་ནི་ཅིག་གློག་ཀླད་ནང་ལ་ཡ་སྟབས་བདེ་པོ་ཅིག་སློབ་ཁྲིད་ཀྱི་དེ་འདྲས་ཅིག་འཆར་གཞི་ཡོད་པ་ཅིག་གསུང་གི་འདུག་བ་ལ། ལགས་གསུངས་དང་། འདི་ཨ་ནི་ཅིག་ཕྱི་རྒྱལ་ཁག་ལ་མིན་པའི་ང་ཚོའི་གཙོས་བཙན་བྱོལ་གནས་ཡུལ་རྡ་རམ་ས་གཙོས་བྱས་པའི་གི་ཨ་ནི་བཙན་བྱོལ་གྱི་མི་རིགས་གནས་ཡུལ་བོད་པ་གནས་ཡུལ་ཚང་མ་ལ་ཡ་མ་འོངས་པ་དེ་འདྲས་བཟོ་ཡག་གི་འཆར་གཞི་ཡོད་ན་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་དོན་གྲུབ་ལགས་འདིའི་སྐོར་ཅིག་བཀའ་ལན་ཞིག་གནང་རོགས་གནང་། ངས་ཡག་པོ་ཅིག་གོ་མ་སོང་ལགས། ད་ཁོ་རང་བཀའ་འདྲི་གནང་ཡ་འདི་རེད། ད་ལྟ་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ཚོ་ལ་ཡ་ད་ཅིག་གི་ཨིན་ཇི་མ་གཏོགས་བོད་སྐད་མ་ཤེས་མཁན་ཚོ་ལ་ཡ་ཅིག་ཀམ་པུ་ཊར་བརྒྱུད་ནས་ཨ་ནི་སློབ་གཉེར་གནང་ཡའི་ཆ་རྐྱེན་ཅིག་བཟོ་གི་གསུངས། འདི་ཕྱི་རྒྱལ་གཅིག་པུ་མ་ཡིན་པར་རྒྱ་གར་ནང་ལ་རྒྱ་གར་གྱི་ས་ཁུལ་གཞན་དག་མང་པོ་ལ་བོད་སྐད་མ་ཤེས་དེ་འདྲ་མང་པོ་ཡོད་རེད། ཁོང་ཚོ་ལ་དེ་འདྲ་ཆ་རྐྱེན་བཟོ་གི་ཡོད་ན་མེད་ན། འོ་ད་དེ་དྲ་རྒྱ་བརྒྱུད་དུས་སྒང་ལ་དཔེ་དེ་ཁོ་དྲ་རྒྱ་གི་མཐུན་རྐྱེན་ཡོད་ས་གཅིག་ནས་ད་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད། ད་ཡིན་ན་སྤྱིར་བཏང་དྲ་རྒྱ་བརྒྱུད་ནས་ཁོ་སློབ་ཁྲིད་གནང་ཡ་དེ་དང་དྲ་རྒྱ་གི་བརྒྱུད་ནས་སློབ་ཁྲིད་ཀྱི་མཐུན་རྐྱེན་བཞག་ཡ་དེ་གཉིས་ལ་དེ་ཙམ་ཁྱད་པར་འདུག་ད་དྲ་རྒྱ་བརྒྱུད་ནས་ད་སློབ་ཁྲིད་གནང་ཡ་གི་ང་ཚོ་གི་ཅིག་བརྙན་ཕབ་དང་ཨ་འདྲ་ད་བཞག་ཆོག་གི་རེད་དེ། ད་མི་དངོས་སུ་དགེ་རྒན་བསྐོ་གཞག་གནང་ནས་མིའི་གདོང་དང་གདོང་ཐུག་ནས་ཁོ་དྲ་རྒྱ་བརྒྱུད་ནས་སློབ་ཁྲིད་གནང་ཡ་དེ་ཤེས་རིག་ལས་ཁུངས་ཀྱི་ཐད་ཀར་གནང་ཡ་དེ་ད་ཕལ་ཆེར་ཁག་པོ་བྱེད་ཀྱི་འདུག་ཡིན་ན་ཡང་འདིའི་སྐོར་ལ་ཡང་ཁོ་ཚོགས་པ་ཨ་འདྲ་གི་ཁོ་འབྲེལ་བ་བྱས་ནས་ཁོ་མིའི་གདོང་དང་གདོང་ཐུག་ནས་ཡང་སློབ་ཁྲིད་གནང་གི་ཡོད་རྒྱུ་ཨ་འདྲ་ཡང་ད་ལྟ་རྡ་རམ་ས་ལ་འདུག་ལ་འདུག་ས་ཁུལ་གཞན་དག་ཨ་འདྲ་ལ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་དེ་བྱེད་དུས་སྒང་ལ་དེ་ཁོ་ཚོ་དང་ང་ཚོ་ཡང་མཉམ་འབྲེལ་བྱས་ནས་ཁོ་ཤེས་རིག་ལས་ཁུངས་ཀྱི་དྲ་ཚིགས་དེ་བརྒྱུད་ནས་ཡང་ཁོ་ཚོ་གི་ནང་ལ་ཕར་ང་ཚོ་ཕར་འཛུལ་ཞུགས་བྱས་ནས་ཁོ་ཡང་སོ་སོ་སློབ་ཚན་ལེན་ཡ་དང་ཡང་སོ་སོ་པའི་བོད་སྐད་སྦྱོང་བརྡར་བྱེད་ཡ་གི་ཁོ་དུས་ཚོད་དང་དུས་ཚོད་མ་གོ་སྒྲིག་བྱེད་ཡ་གི་མཐུན་རྐྱེན་དེ་བཟོ་ཐུབ་པ་ཡིན་ན་ས་ཁུལ་ག་བ་ན་ཡིན་ན་བོད་པ་སུ་ཡིན་ན་ཁོ་དྲ་རྒྱ་གི་མཐུན་རྐྱེན་ཡོད་པ་ཙམ་གྱིས་ཚང་མ་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ལགས་ལགས་སེ། བྱས་ཙང་ནས་ང་ཚོ་ཞལ་པར་མུ་མཐུད་ནས་འཇོག་གི་འདུག་དེ་ན་དུས་ཚོད་འདུག་བྱས་གང་འཚམ་ཅིག་མཇུག་གྲུབ་བྱས་ཙང་ཞལ་པར་ཞུ་ཡས་དེ་མཚམས་འཇོག་ཞུ་གི་ཡིན། དེ་ནས་བཀྲ་ཤིས་ཅིག་མཐའ་མ་དེ་ངས་ཅིག་བསྟན་འཛིན་ནོར་བུ་ལགས་ལ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ཅིག་ཕྱི་རྒྱལ་གྱི་སྐད་ཡིག་ནང་ལ་ཡ་ཅིག་བོད་ཡིག་སློབ་ཁྲིད་བྱེད་མཁན་ཚོས་ཀྱི་ད་ཀློག་དེབ་ཀྱི་མ་གཞི་འདི་གལ་སྲིད་ཅིག་སྐད་ཡིག་གཉིས་པ་བོད་སྐད་བོད་ཕྲུག་བསླབ་ཡས་ལ་ཡ་དཔེ་འཁེལ་བ་ཡིན་ན་འདི་ལག་ལེན་བསྟར་ཐུབ་ཡས་ཅིག་ཡོང་གི་རེད། ཁྱེད་རང་དགོངས་ཀྱི་འདུག་དགོངས་ཀྱི་མི་འདུག་འདི་ལན་ཐུང་ཐུང་ཞིག་གནང་རོགས་གནང་། ཨོ་ངའི་བསམ་པ་འདི་ཏན་ཏན་ལག་ལེན་བསྟར་ཐུབ་ཀྱི་རེད་བསམ་གྱི་འདུག་ཕྱི་རྒྱལ་གྱི་ཁ་སང་ཁོང་ཚོ་ད་ཁོར་ཡུག་འདི་ཆགས་སྟངས་འདི་གཅིག་པོ་རེད། ད་ཡིན་ན་ཡང་བོད་ཕྲུག་འདི་གའི་འདི་ཁོ་ཅིག་ཤ་རུས་འདི་བོད་པ་ནས་གྲུབ་འགྱོ་རེད་དེ། ཡིན་ནའི་ཁོར་ཡུག་ད་ཅིག་ཁོ་སྐད་ཡིག་གཞན་དག་ཅིག་ནང་ཡོད་དུས། ད་ཡིན་ནའི་ཁོང་ཚོ་ལ་ཡ་ད་ཕྱི་རྒྱལ་སློབ་མ་གཞན་དག་སློབ་ཁྲིད་བྱེད་སྟངས་ནང་བཞིན་གྱི་འདི་བྱས་པ་ཡིན་ན་ཏན་ཏན་ཡོང་གི་རེད། ག་རེ་ཟེར་ན་ང་ལ་ཡ་བུ་མོ་གཉིས་ཡོད་དེ་ཁོ་ལ་ངས་ཚོད་ལྟ་ད་ག་བྱེད་ཀྱི་ཡོད། ལགས་ལགས་སེ། འདི་ཏན་ཏན་ཡོང་གི་འདུག་ལགས་ལགས་སེ། ལགས་ལགས་སེ། ལགས་སེ། ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་གོང་དུ་བཅར་འདྲི་ཞུ་ས་དེ་དབུས་བོད་མིའི་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་ལས་པ་བཀྲ་ཤིས་དོན་གྲུབ་ལགས་དང་ནིའུ་ཡོག་ཀོ་ལོམ་བི་ཡ་མཐོ་རིམ་སློབ་གྲྭ་ཆེན་མོའི་བོད་ཡིག་དགེ་རྒན་བསྟན་འཛིན་ནོར་བུ་ལགས་གཉིས་རེད། རྣམ་པ་གཉིས་ང་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་བོད་ཀྱི་རྒྱལ་ས་ལྷ་སའི་ནང་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་བའི་རྗེས་དམ་དྲག་ཆེན་པོ་བྱེད་བཞིན་པའི་གནད་དོན་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཡང་རྣམ་པ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་ཚང་མ་ལོ་བཞུགས་གདན་འཇགས་དགོས། ཐུགས་རྗེ་ཆེ་གནང་།